གར་རྩེད་ཆས་ཚང་མ་དེ་ལ་བརྟེན་འདུག་ར། རེད། རེད། ནང་ད་རེད་ད་རེད། ཨ་དཔེ་མ་སྲིད་པ་རླབས་ཆེན་པོ་རེད་ཆུ་དེ། ཡ་ཡིན་པོ་རང་ཚ་ཆ་གན་ལ། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། སུ་ཡིན། སུ་ཡིན། ཁྱེད་རེད་འདི། གནམ་སའི་གྲོག་རོང་ཆེན་མོ་གཙང་གསུམ་འབྱུང་ཡུལ་རྒྱལ་ཁབ་སྲིད་བློན་དུ་གྱུར། ཁྱེད་རེད་འདི། ཨ་ཅེ། གནམ་སའི་གྲོག་རོང་ཆེན་མོ་ནི་བྱ་དང་གཟིག་སོགས་རི་སྐྱེས་སྲོག་ཆགས་རྩ་ཆེན་གྱི་འཚོ་གནས་གཙོ་བོ་རེད། གནམ་སའི་གྲོག་རོང་ཆེན་མོ་ནི་རང་བྱུང་ཁམས་ལ་ལྟ་ཞིབ་དང་། སྐྱེ་ཁམས་ཁོར་ཡུག་དང་ཞི་བ་གནས་སུ་ཡིན་མཁན་སྐྱིད་པོ་ཞིག་དེ་རེད། ངས་ཤེས། ཨེ་ཆོག་གི་རེད་དེ། ཨོ། བཀྲ་ཤིས་བདེ་ལེགས། གནམ་སའི་གྲོག་རོང་ཆེན་མོ་ནི་མདོ་དབུས་མཐོ་སྒང་གི་ཆེས་འཐུས་ཚང་གི་གཏན་འཇགས་ས་གཤིས་མངོན་པའི་ལྗོངས་ཁུལ་གལ་ཆེན་ཞིག་ཡིན། ཚེ་རིང་། དགའ་སྤྲོའི་གླིང་ག་སྐབས་ལྔ་པ། ང་ཚོས་མཉམ་དུ་གླིང་ག་གཏོང་། གྲོགས་པོ་རྣམ་པ་སྐུ་ཁམས་བཟང་། ང་ཁྱེད་ལྷ་མོ་ཡིན། ད་ལོ་གི་དགའ་སྤྲོའི་གླིང་ག་སྐབས་ལྔ་པ་ཡིན་ན་ང་ཚོས་རྫ་ཆུའི་ཆུ་འགོ་རྫ་སྟོད་ནས་ཕབ་རྒྱུ་ཡིན། ད་ལྟ་ང་ཚོ་ཡོད་ས་འདྲ་ཞིག་ནི་རྫ་སྟོད་ཀྱི་གནམ་སའི་སྤང་ངན་གཞུང་ལ་ར། རེད་རེད་རེད། ཁྱེད་ཚོས་བྱས་ན་ས་ཆ་ཅི་འདྲ་གི། ས་ཆ་སྐྱིད་པོ་ཡོད་རེད། ས་ཆ། ད་ངོ་མ་རི་ཆུ་ནགས་གསུམ་འཛོམས་ས། ཨོ་ཡ། ས་འོག་གཏེར་གྱིས་གང་ས། ཨོ་རེད། ས་ཁ་མཁའ་དབུགས་དྭངས་ས། ངོ་མ་དྭངས། རི་དྭགས་སྣ་ཚོགས་འཛོམས་ས། ངོ་མ་ས་ཆ་སྐྱིད་པོ་དྲང་མོ་གི་ལེ། གི་ཕར་ཕར་ཕར་རི་དྭགས་ ཁོ་ཕ་ནི་ས་གཅིག་རྒྱག་ཐུབ། དེ་དེ་དེ་དེ། དེ་སམ་བེ་འདི་ར། ད་ཁྱེད་རྣམ་པ་ངོ་མ་བསོད་རེ་ཆེ་ཡ། བསོད་ནམས་ཆེ་ཡ་རུ། ངོ་མ། ཅི་འདྲ་ཡིན་ན། ས་སྐྱིད་པོ་རེད། ད་ངོ་མ་འདི་ན་བཟོ་གི་རེད་ལེ། ས་ཆ་རི་དྭགས་འཛོམས་རྒྱུ་དང་། ད་ནི་གཙང་ཆུ་མང་རྒྱུ་དང་། འཐུང་དགོས་ན་འཐུང་། རི་དགོས་ན་རི་བཟོ་གི་རེད་ལེ། རེད། ས་ཆ་སྐྱིད་པོ་ཡོད་རེད། ད་ངོ་མ་བསོད་རེ་ཆེ་ཡ། བསོད་ནམས་ཅན་ཅན་རེད། དེ་ང་འདྲེན་ད་ངོ་ཕ་ཡུལ་ཨ་ན་རེད། ཚང་མ་ངའི་ཕ་ཡུལ་ཕེབས་པ་དགའ་བསུ་ཞུ། ལགས་སེ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། རེད། ངོ་མ་ས་སྐྱིད་པོ་འགའ་ལ། ས་སྐྱིད་པོ་ཡོད་རེད། རེད། ངོ་མ་གནམ་སའི་ལ་ད་ད་རེས་ཀྱི་འོང་ཐེངས་སུ་བཞིན་ཙེ་ཅིག་ཡིན། ངོ་མ་འདི་འདྲའི་ས་ཆ་ཞིབ་པོ་ཅིག་ད་འདྲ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 ་མ་གཏོགས་དེ་ཡ་ང་འདི་ཤེས་ཀྱི་མ་རྩ་བཙལ་མ་མྱོང་། ཨོ་རེད། རེད་ཡ། ད་དང་པོ་ང་ཚོའི་རོགས་པ་ཚོ་གི་བརྙན་འཕྲིན་དང་གྲོགས་པོ་ཚོ་ལ་འཚམས་འདྲི་ཅིག་ཞུ་བཞག་ན། རེད་འོང་། ངོ་སྤྲོད་བཟོ་གི་རེད། ཡ་ཚང་མ་བཀྲ་ཤིས་བདེ་ལེགས། ད་ནི་ང་འདྲ་ཡིན་ན་ད་གླུ་བ་ཆེན་པོ་ཅིག་མ་རེད་ཟེར། དེ་ནི་ ཆེན་པོ་ཟིག་རེད་ལ། རེད་རེད་རེད། ཤ་ཆེན་པོ་ཡོད་ཟེར། གླུ་བ་ཆེན་པོ་མ་རེད་ཟེར། དེ་ནི་ང་ཚོ་འདྲ་ན་གླུ་འདྲ་གཏོང་དེ་འདྲ་མང་པོ་འགྲོ་མྱོང་། དེ་ནས་རྗེས་མ་འདྲ་ན་གཙོ་བོ་བྱ་བ་སྒྲུབ་རྒྱུ་དེ་ད་ཅི་ཟེར་དགོས་ན་གླུ་བརྩམས་ཆོས་རྒྱག་རྒྱུ་དེ་འདྲ་ཐོག་ཧྲིལ་པ་མང་པོ། གླུ་མང་པོ་དེ་ནས་བཏང་ཡོད་རེད་ཉ་ཧ། ལོ་འཁོར་འགའ་ཞིག་རེད་ལ། ད་ང་ཚོ་ཁ་བ་ལྗོངས་ཀྱི་གླུ་བ་ཚང་མ་ལ་བརྩམས་ཆོས་མང་པོ་ཅིག་འབྲི་བཏང་ལ། དེ་ནས་ད་ལྟ་ད་རྫ་སྟོད་རྫོང་རིག་གནས་ཅུས་ལ་བྱ་བ་ལས་འདོད་ཡོད། ལགས་སེ། ཚང་མ་བཀྲ་ཤིས་བདེ་ལེགས། ང་ཨ་སྟོན་འཆི་མེད་ཚེ་རིང་ཡིན། བཀྲ་ཤིས་བདེ་ལེགས། ལགས་སེ། ཨ་ནི་རྗེས་མ་ཁོང་རེ་ང་ལ་གླུ་ཅིག་འབྲི་རོགས། རྒྱ་ཆ་རྒྱ། ཁྱོད་ང་ལ་ཅིག་འབྲི་གི་འདུག་ད་ངས་ནི་སུ་གྲ་སྒྲིག་ཡོང་ཨ། ཡ་ཡ་ཡ། ཚང་མས་ང་ཤེས་ཀྱི་རེད་པ་ད། ཕལ་ཆེར་ཤེས་ཀྱི་རེད། ཕལ་ཆེར་ ངས་ཟེར་དགོས་ཀྱི་མ་རེད། ཡ། ཚང་མ་སྐུ་ཁམས་བཟང་། ང་བོད་ཀྱི་གླུ་མ་དང་འཁྲབ་སྟོན་པ་གཡང་ཕྱུག་མཚོ་ཡིན། ལགས་སེ། གངས་རིའི་སྲས་མོ་ཟེར་བ། ལགས་སེ། དེ་ནས་གྲོགས་པོ་ཚོ་བཀྲ་ཤིས་བདེ་ལེགས། ང་གེ་སར་ལ་འདོང་འདི་མི་དེ་ཨ་ཧོ་བེ་རང་འདྲ་ཡིན་གོ། ཨ་ཡ། ཨ་ཧོ་བེ་རང་འདྲ་ཡག་ཅིག་ལེན་དང་། དེ་ནས་ངོ་ཤེས་མཁན་ཡོད་ནི་ཤེས་དེ་རེད། ངོ་མ་ཤེས་ཡོད་ནི་གེ་སར་ལ་ཅན་འདོང་གྱི་གོ། ཡ་ཡ་ཡ། ཤེས་རེད། འོ་ཚིག་གི་ཆོག་གེ་སར་ལ་ཁེ་མ་རང་རྒྱ་རྒྱ་རྒྱ་ཤེས་རེད། འོ་ཚིག་ཤེས་རེད། ལེན་མི་འདི་འདི་ཡིན་སུ་སོང་། གེ་སར་ལ་མི་ཡི་ཉི་མ། ཡ་མི་ཆེ་ཆུ་ཤོང་ད་ཤ་ཆེ་དགྲ་ལ། ད་ཚ་ཡོ། ཤེས་དེ་རེད། ད་ཧ་གོ་གི་རེད། ངོ་མ་ཅན་གི་གླུ་དེ་སྙན་པོ་ག་ལ། ད་གླུ་དེ་སྐད་གྲགས་རྒྱག་རེད་ངོ་མ། ངོ་མ་རེད། གངས་ཅན་ལྗོངས་ནས་སྐད་གྲགས་རྒྱག་རེད། མ་ཟད་པ་རྒྱ་སོ་ནང་སྐད་གྲགས་རྒྱག་བེ་རི་རོང་འབྲོག་དེ་ནི་སྐད་གྲགས་པོ་སོང་ཟིག་རེད། ཡང་མོ་དྲང་བ་སོང་དེ་དངོས་པོ་རེད། དེ་འདྲ་རེད། ལགས་སོ་ལགས་སོ། ངོ་མ་ཅན་གི་ད་ང་ཚོ་འདི་འདྲའི་ས་སྐྱིད་པོ་བྱས་ནས་དགའ་སྤྲོའི་གླིང་ག་སྐབས་ལྔ་པ་ཕབ་རྒྱུ་བྱུང་བ་དེ་ངོ་མ་དཔེ་མ་སྲིད་པ་དགའ་པོ་བྱུང་། ཨ་ནི་ང་ཚོ་འདི་ནས་མཉམ་འཛོམས་བྱུང་བ་དེ་ཡང་བསོད་ནམས་ཅིག་རེད། རེད། ངོ་མ་རེད། དེ་ ད་ང་ཚོས་གླིང་ག་གཏོང་ཞོར་གཏོང་ཞོར་རྫ་སྟོད་འདྲ་བྱས་ནས་ང་ཚོའི་ས་ཡི་ཕ་ས་ཟེར་བ་ད་རེས་ཕ་ནི་ཕ་ས་ཀྱི་བང་སྒྲིག་འགྲོ་ཤིང་གི་ལ། འོ་ཡ། དེ་ནི་ང་ཚོའི་ས་ལ་ལྟད་མོ་ལྟ་ཞོར་རྫ་ཆུ་སྔོན་མོ་ནི་མ་རེད་མ་ནི་མི་འགྲོ་འདི་སིང་གི་ལ། རེད་རེད། དེའི་ཐོག་ནས་གྲུ་གཟིངས་འདུག་གླུ་ལེན། རེད། ཡན་ཤེས་བྱེད། ད་རྒྱུ་རྒྱུ་མེ་ཏོག་ཐིག་རྒྱུ་རེད། ད་རྒྱུ་མི་ཆོད་ཡི་མི་འདུག་ངའི་ཐོག་རེད། ད་དེ་མ་ཚད་པ་ང་ཚོའི་རྫ་སྟོད་གི་ས་རྒྱུད་ཀྱོག་གི་ནང་སྐད་གྲགས་ཆེན་པོ་ཡོད་རེད་ས། རང་རང་རང་། དེ་ནི་འུ་སོང་གི་ཕལ་ཆེར་ཡང་ཤུ་ཚོ་ཤེད་ཆེན་པོ་ཡོད་ས་རེད། རྒྱ་མ་200་ཟེར་གྱི་དང་འདྲ་ས་ཀྱང་། 200་ཅག་ཅིག་རེད། གནད་དོན་ཡོད་ཀྱི་མ་རེད། རེད། ད་དེ་མ་ཚད་ང་ཚོའི་རྫ་སྟོད་ལ་ཀྲུང་གི་བོད་ཀྱི་འབྲོག་གླུའི་ཕ་ས་ཟེར་རེད། ངོ་མ་གླུ་དཔེ་མ་སྲིད་པ་སྙན་པོ་ཡོད་ར། ངོ་མ་རེད། ད་དེ་ཚོ་ཚང་མ་དགའ་སྤྲོའི་གླིང་ག་ནང་ནས་ང་ཚོའི་སློབ་ཚན་གི་རྣམ་པ་བྱས་ནས་སློབ་སྦྱོང་བྱེད་ཤེས་བྱེད་ཤེས་གླིང་ག་གཏོང་ཤེས་གཏོང་ཤེས་ཡིན་གོ། ད་རེད་གི་ལ། ཨ་ནི་ཐོག་མ་ང་ཚོའི་དེ་རིང་གི་དགེ་རྒན་དང་པོ་དེ་ཡ་གདན་འདྲེན་ཞུ་ར། རང་རང་རེད། དགེ་རྒན་དང་པོ་གི་མཚན་ལ་ལུང་རིགས་རྒྱ་མཚོ་ཟེར། ལུང་རིགས་རྒྱ་མཚོ། རྒྱ་མཚོ། ཨོ། བརྒྱ་ཆ་100་ད། ངས་གི་ཤེས་ བརྒྱ་ཆ་100། ད་ཅི་མི་ཤེས་ར། ངས་གི་ཤེས་ཀྱི་རེད། ལགས་སེ། དེ་ནས་འུ་ཚོ་དང་པོ་རྒན་གདན་འདྲེན་ཞུ་ར། རེད་རེད་རེད་རྒན། རྒན་ལགས་ཕེབས་རོགས། བཀྲ་ཤིས་བདེ་ལེགས། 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 རྒན་ཡང་ཤེས་ཀྱི་རེད། བེ་རི་རང་འགྲོ། ཡ་རྒན་ལུང་རིགས་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། དེ་རིང་གི་དེ་ན་ལ་ཁྱོད་ཚོ་འབར་གོ་ཡོད། ཨ་ཙི། ཁྱོད་རིག་གི་ཟེར་དེ་འབྲོག་གླུ་གི་ཟེར་དེ་རེད། ཨ་ཙི། འབྲོག་གླུ་གི་ཟེར་དེ། ཁྱོད་ལ་ཅང་འགྲོ། ལ་ལྟ་དཔེ་མ་སྲིད་པ། ཡ་མི་དགོས་ནི་ད་ལྟ། ཡ་ཨ་ཏི་འཇུ་མེད་ཚེ་རི་ཕ་ལེན་དགེ་རྒན་གི་སྤྲད་ཀྱི་ཕ་ལེན་གི་རོ། ཡ། ད་ཅི་དྲིན་ཆེ། དང་པོ་ཁྱོད་ཡང་འོང་འདི་ནི་ཡང་ཤུ་ཚོ་ལ་འདི་འཚམས་འདྲི་ཤེས་ཁོ་སྤྲོ་ལོང་ཚ་དེ་ཨ། ཁོ་སེམས་ཆུང་ཆུང་རོགས་མ་ཚ། རེད། ཁ་ད་སེམས་མི་ཆེ་ན་སེམས་ཆུང་ར་ལ། ལགས་སེ་ལགས་སེ། ད་དེ་རིང་འུ་ཚོ་འབྲོག་གླུ་གི་དགེ་རྒན་ལུང་རིགས་རྒྱ་མཚོ་རེད། དེ་ནི་འུ་ཚོ་རྒན་ལགས་ཁམས་བཟང་ཟེར། གཅིག་གཉིས་གསུམ། རྒན་ལགས་ཁམས་བཟང་། ཡོད་དེ་འཇག་ལགས་སེ། ལགས་ཡོད་དེ་འཇག་ར། ལགས་སེ། ད་ང་ཚོའི་རྒན་ལགས་དགའ་སྤྲོའི་གླིང་ཁ་ནས་ཕེབས་པ་དགའ་བསུ་ཡོད། ཨ་ནི་རྒན་ལུང་རིགས་འདྲ་ཅིག་ནས་ང་ཚོའི་རྫ་སྟོད་རྫོང་གི་རིག་གནས་སྒྱུ་རྩལ་མཉམ་འབྲེལ་ལྷན་ཚོགས་ཀྱི་འགན་འཁུར་བ་རེད། དེ་རིང་ང་ཚོ་འབྲོག་གླུ་རྩ་ས་བཙལ་བ་ལ་རུ་དགའ་བསུ་ཞུ། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ལགས་སེ་ལགས་སེ། ཨ་ནི་རྒན་འུ་ཚོའི་རྫ་སྟོད་ལ་བོད་ཀྱི་འབྲོག་གླུའི་ཕ་ས་ཟེར་རེད། དེ་མིང་དེ་ནམ་ཐོགས་ཟིག་ན། 2015་ལོ་རེད། 2015་ལོ་རེད་ལ། རྫ་ཡུལ་རྫོང་མི་དམངས་སྲིད་གཞུང་ད་འབྲེལ་ཡོད་འགོ་ཁྲིད་རྣམ་པ་གི་ཐུགས་ཁུར་རྒྱབ་སྐྱོར་ཟེར་ནས་དེ། འབྲོག་གླུ་ཚང་མ་འཚོལ་བསྡུ་ཟེར་དུས་ཟེར་དུས་འཚོལ་བསྡུ་ཟེར་ལས་200་ནོ་རེ་རེ་ལས། འབྲོག་གླུ་200་ཕལ་ཆེར་བ་རེད། ཨོ་རེད་རེད། ཨ་ཙི་ཙི་དེ་འདྲ་མང་པོ་ 200་བ་རོ། དེ་ཟེར་དུས་དེ་ནས་རྗེས་ནས་200་དེ་ནང་ནས་ད། འགོ་མ་འདྲ་ཡིན་ན་ད་ལོ་60 70 80་ནང་ནས་ད་དེ་གི་འབྲོག་གླུ་གི་ཆུ་ཚོད་སྔོན་ཆད་སྔོན་ཆད་ལོ་བརྒྱ་ལས་གི་འབྲོག་གླུ་གཞན་འབྱོར་མེད་ལས་ཚུགས་གི་ར། རེད་ང་ད་དེ་ཟེར་འཚོལ་བསྡུ་ཟེར། འཚོལ་བསྡུ་ཟེར་ཚར་དུས་དེ་གི་རྗེས་ལ་ད། སི་ཀྲབ་ཟེར་རེད་ད། སི་ཀྲབ་ཟེར་ན་དེ་ནང་ནས་ད་ཆུ་ཚོད་དེ་ཡག་ཤོས་རེད། དེ་གི་འབྲེལ་ཡོད་དེ་གི་དགེ་རྒན་རྣམ་པ་གི་སྤྱི་བསྡོམས་ཟེར་ནས་37་ཨེ་རེད་ཟེར་དེ་རེད། འདི་ནང་37་ཡིན་ལེ་རེད། 37་ཡོད་རེད། དེ་37་དེ་སྒྲ་ལེན་ཚར་དུས་ཀྲུང་གོ་དེ་གི་སྒྱུ་རྩལ་ཚོགས་པ་དེ་ལ་ཡར་ཆོག་མཆན་ཞུས་དུས་ཚིག་ལ་ད་2020་ལོ་ཟླ་8་པའི་ཚེས་13་ཉིན་ཆོག་མཆན་གནང་། དེ་མཛད་སྒོ་ད་དགེ་རྒན་ཁྱེད་ཕེབས་དུ་ཆོག་འདུག་མཛད་སྒོ་ཐོག་ལ་དགེ་རྒན་ཁྱོད་ཕེབས་ཡོད་རེད། ཨའི་ད་ལོ་ཆེ་ཚང་མ་བརྗེད་ཚར་སོང་། སྤྱིར་བཏང་ནང་གི་ཅི་ཨེ་ནང་ནས་ད། གཙོ་ཆེ་ཡ་ད་དགེ་རྒྱས་ས་སོང་འདྲ། དེ་གི་དགེ་རྒྱས་ས་སོང་འདྲ་ཟེར་གི་འདྲ་མང་མང་འབའ་ཇོ་ཟེར་གི་འདྲ། དེ་ནང་ནས་རྫ་སྟོད་གི་འབྲོག་གླུ་དེ་སྤྱིར་བཏང་གི་ཁྱད་ཆོས་ངག་རྟ་མང་ཡིན་ཡོད་རེད། ས་སོང་འདྲ་ན་ཧ་ཅང་སྙན་པ་གི་གཏོང་རེད། མང་མང་འབའ་ཇོ་འདྲ་ན་སྤྱིར་བཏང་འདྲ་ཁ་ཅིག་རེད་བསམ་བློ་ཅིག་གཏོང་ན། མང་མང་དང་ལུ་གུ་པ་གི་དེ་གི་གཙོ་བ་དེ་མང་མང་པ་དེ་མ་རེད། དེ་ནི། ལུ་གུ་དེ་རེད། མང་མང་དེ་གཉིས་ཀྱི་བརྩེ་དུང་རེད་ཕལ་ཆེར། མཚན་འདྲ་ཁ་ཅིག་ཤོད་ར། ན་རྒྱ་རྫོང་གཅིག་གི་རྒྱ་སྟག་དེ། ལུས་འཛིན་གྲོགས་རྒྱས་པའི་བཀྲ་ཤིས་ཤོག་ཟེར་དེ་ནི་རི་སྐྱེས་སྲོག་ཆགས་དང་ཁོར་ཡུག་ལ་སྲུང་སྐྱོབ་བྱེད་དགོས་པ་དེ་འདྲ་གི་སློབ་གསོ་རང་བཞིན་གྱི་དེ་རེད། ཕ་ཡུལ་ལ་དགའ་ཞེན་གྱི་ཡུལ་གཅིག་པོ་ཅི་དང་གཅིག་པོ་ནི་ས་གཅིག་པོ་རང་ས་རང་ཡུལ་ཟེར། ལགས་སེ། ད་དུ་མོ་སྣ་མང་རང་བཞིན་ལྡན་པ་ལ་ད་ལགས་སེ་ཁྱད་ཆོས་ཀྱི་དེ་འདྲ་བོ་རེད། ད་ངོ་མ་ཅན་གི་འདི་འདྲའི་རི་ཆུ་ནགས་གསུམ་འཛོམས་ས་ས་ཆ་ཞིག་པོ་ཅིག་ནང་ནས་འདི་འབྲོག་གླུ་དེ་ཅིག་ཉན་རྒྱུ་ར་ནི། དཔེ་ཞིབ་པོ་ཡོད་ས་འགའ། ད་རེད་རྒན་ལགས། ད་དགེ་ཆོས་ལེན་ཤེས་ལ་མ་རེད་ཟེར་གོ། ཁྱེད་རྣམ་པ་གི་ཉན་དྲན་ལ་རེད་པས། རེད་ཡོང་། ཨོ་དེ་ད་ཐ་ཤི་ལོ་ཐ་ཡོད། ཨོ་ཡ། ད་ལེན་ཡོང་ལེ། ཡ་དེ་རྒྱུག་གྲ་སྒྲིག་བཟོ་འགྲོ་ལེ་རེད། ད་རྒན་ཁོ་གི་ལེན་དྲན་ད་ལེ། ལེན་ཤེས་མ་རེད་ཟེར་མ་རེད། ཕལ་ཆེར། ལེན་ཐུབ་མ་ཟེར། ངོ་ཚ་བའི་ལེན་རྒྱུ་རེད་ཟེར། ཡང་ཤི་སོ་ཅི་དེ་ངོ་ཚ་བཏང་ད་གོ། ད་ཁོ་རོགས་པ་འབུ་རྒྱག་ནོ་རྒྱུ་རུ། ངོ་མ་ཟེར། རོགས་པ་ཁྲིད། ཨ་ད་ཆི་མི་ཟེར་རྒན་ག་ལ། རྒན་ག་ལ་འདུག་རེད་མ་རེད། ཨོ་རེད་མ་རེད། ཨོ་ཡ་ད་ཁོ་ནི་ཁོ་ད། ཡ་ཡ་ཡ་ལོ་ཡ་རེད་འགའ་དེ་ད་ཤ་ཚ་ལེ། ཡ། བཀྲ་ཤིས་བདེ་ལེགས། ད་རེ་ཁོ་གཉིས་ཀྲང་ལེན་ཤི་ལེ། ཡ་ཡ་ཡ། བཀྲ་ཤིས་བདེ་ལེགས། བདེ་ལེགས། དགེ་རྒན་རྣམ་པ་གཡང་ས་རྫ་སྟོད་ལ་ཕེབས་པ་དགའ་བསུ་ཞུ། ཡ་ཡ་ཡ་ལོ་ཡ་ཨ་ན་ཤོག་ཨ་ན་ཡ་རྒན་ལགས་ཡོད་ཤོག་ཨ་ཡ། ཨ་ཙེ་གླུ་དབྱངས་ལེན་འདྲ་གོ། གླུ་དབྱངས་ལེན་འདྲ། ཡ་ཨ་ད་ཅི་མེད་ཚེ་རིང་ལོ་ཡ་ནི་ངེད་ཚོ་ཚང་མ་ངོ་ཤེས། རེད་རེད་རེད། ང་ཨོ་ཙི་མདའ་ཡོང་གི་ཐུག་ལ། རེད། ཁོ་སློབ་གྲྭ་ནང་དུ་གླུ་ལེན་དུས་ཀྱི་དེ་མང་པོ་རིག་རྒྱུ་གི་ལ། རེད། དེ་ཤ་ཚ་ཁོང་སུ་རེད་ཁོ། ཁོ་ད་ཕོ་གསར་སྤྲང་མོ་བདེ་ལེགས་ངོ་མ། ཁྱེད་རང་ཡིན་ཤ་ཧ་རེད། ཁོ་ངེད་རང་རེད། ངེད་རང་རེད། ཝང་ཤོ་རེད་ཡག་མོ། ཁོ་ངེད་ཚོ་དགེ་རྒྱས་རྫ་སྟོད་གི་འབྲོག་གླུ་ཚོགས་པ་གི་འབྲོག་གླུ་རྒྱུན་འཛིན་པ་རྒན་གངས་ཚ་ལགས་རེད། གངས་ཚ། བཀྲ་ཤིས་བདེ་ལེགས། ལགས་སེ་ལགས་སེ། རྒན་ལགས་བཀྲ་ཤིས་བདེ་ལེགས། རྒན་ལགས། བཀྲ་ཤིས་བདེ་ལེགས། གླིང་ཁ་ནས་ཕེབས་པ་དགའ་བསུ་ཡོད། བཀའ་དྲིན་ཆེ། བཀའ་དྲིན་ཆེ། ད་རེས་ལོ་ཡག་དགའ་བསུ་ཡོད། ལགས་སེ། ལོ་ཡག་དགའ་བསུ། ལགས་སེ་ལགས་སེ་ལགས་སེ། ཡ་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 ཡ། ཨ་ནི་ཨ་སུ་ཁྱོད་གཉིས་ལེན་རྒྱུ་གླུ་དེ། ངེད་གཉིས་ད་ལྟ་གླུ་ལེན་རྒྱུ་དེ་ད་དགེ་རྒྱས་ས་སུམ་སྒྲ་ཟེར་རེད། ཨོ། ཁྱེད་ཀྱིས་ཕལ་ཆེར་དེ་གི་ངག་རྟགས་དེ་གོ་མྱོང་ཡོད་མི་ཤེས། སྐད་གྲགས་དྲང་པོ་ཡོད་ལེ་ར། ད་ལྟ་ད་རྫ་སྟོད་འདྲ་ན་ཀྲུང་གོའི་འབྲོག་གླུ་གི་ཕ་ས་དེ་འདྲ་གི་མཚན་སྙན་ཡོད་རེད་བ། རེད་རེད། དེ་ནས་ཡང་ད་ལྟ་དགེ་རྒྱས་ས་སུམ་སྒྲ་གི་དེའི་ངག་རྟགས་འདྲ་ན་ཡང་ད་ལྟ་ཞིང་ཆེན་རིམ་པ་གི་མངོན་མིན་ཤུལ་བཞག་རིག་གནས་གི་དེ་འདྲ་གི་ངག་རྟགས་ཤིག་ལགས་སེ་ལགས་སེ་ལགས་སེ། ཨ་ནི་ད་ལྟ་ཁྱོད་གཉིས་དེ་མཉམ་པོ་ལེན་ཏེ་ཨ་སུས་རྒན་ལ་ཁེན་འགྲོ་བ་ཅིག་ལེན་ཅིག་ན། ཨོ་རེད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 ། དེ་ང་མ་ཙེ་ལེན་རོགས་གྱིས། ཡ། བཀྲ་ཤིས་བདེ་ལེགས། ད་ང་མདང་དུ་ལེན་ཡོང་ལ། ཡ། ཅེ་དེ་འབྲོག་གླུ་ཚོ་ད་རི་མགོ་འདི་འབྲོག་དུ་ལེན་གི་མེད་ད་ད་རིང་ཨ་ན་རྒན་རྣམ་པ་ཆ་ལ་ཅེ་མདང་དུ་ལེན་ཡོང་ལེ། འབྲོག་པ་ར་ནི་གི་ད་སུ་བཟོ་འཚོ་བཟོ་འཚོ་ནོར་རྫི་འགྲོ་ལུག་རྫི་འགྲོ་རྒྱུ་ད་གླུ་ལེན་རྒྱུ་རི་མགོ་ནས་འགྲོ་ར། གོ་ལོང་ཐུབ་པ། དེ་འདྲ་རེད། གོ་ཐུབ། ཨོ་ཡ། ད་རྒན་ལགས་ང་ཚོ་འདི་ནོར་ལུག་གི་བསམ་ནས་བསམ་ཚུལ་བཟང་བ་ལོག་དང་འགྲིག་ཡ་ཡ། ངེད་ཚོ་སོང་ཡིན་ས་རེད། ལ་ཡེ་ཡེ། དེ་ཡོང་རེད། འདི་གི་ཇི་ལ་ཡ། དཔུང་མགོ་འཛོམས་ཏེ། དཔུང་མགོ་འཛོམས་ཏེ། སྐུ་མི་འགྱུར་ཏེ། བུ་བཀྲ་ཤིས་ཤོག་དོན་དག་ལ་སྙན་པོ་ལེན་ཐུབ་ངོ་མ་ཡག་འདུག་ངོ་མ་དེ། རེད། ད་ང་ཚོ་བོད་ཀྱི་དམངས་ཁྲོད་ཀྱི་སྒྱུ་རྩལ་ཡིན་གྱི་ན་ད་ཚིག་ཡིན་ན་ཆོག་གི་གདངས་ཡིན་ན་ཆོག་གི་སྐད་ངག་གི་འགུག་སྟངས་ཡིན་ན་ཆོག་གི་ད་རྣམ་པ་སྣ་ཚོགས་ཤིག་གི་ཕུན་སུམ་ཚོགས་པ་ཟིག་ཡིན་ནོ་ཚང་མ་མཚོན་ཐུབ་ཀ་དེ་ན་ད་ང་ཚོ་དེང་རབས་ཀྱི་གཞས་པ་གཞས་མ་ཟིག་མཚོན་ན་ཤིག་ད་རེད། ནང་ཤེས་ཡོད་ནོ་དེ་མོ་ཚོར་བ་ཡོད་གི་ཡ་རེད། མི་ཤེས་མི་ཤེས་ཟེར་རེད། ཁྱོད་ལ་དགེ་རྒན་གོང་ས་གི་ལྷག་མ་རེད། ར། ང་གཙོ་བོ་ཟེར་འདྲ་དགེ་རྒན་ཡོད་ན་རྩ་ཆོག་རེད། སྒོར་མོ་སྤྲད་གི་ལེ་རེད་གི། ད་སྒོར་མོ་དགོས་མ་རེད། དགེ་རྒན་ན། ཡ་དེ་ན་ཡོང་ཟེར། ལགས་སེ་ལགས་སེ་ལགས་སེ། ཡ། ལོ་ཡ། ཁྱོད་ལོ་ག་ཚོད་རེད། ང་ལོ་14་རེད། 14། ཨ་ཙི་ལོ་ཆུང་ཆུང་། ཨ་ནི་ལོ་རེ་ག་ཚོད་པ་ཡི་གེ་འདས་སི། ལོ་རེ་རྫོང་ལེ། ལོ་རེ་རྫ་སྟོད་སློབ་འབྲིང་དང་པོ། སློབ་འབྲིང་དང་པོ་ན། ཨ་ཙི་པ་ལྟ་དེ་ནི་སློབ་ཆུང་ཡིན་སོང་སོང་རེད། དང་པོ་ཚོ་ཤ་ཚ། ང་འདྲ་སེ་འདྲི་ད་ཤེས། ཁྱོད་གཉིས་འདྲ་བོ་འདྲ་ཞིག་ཨ། འདྲ་འདུག་ཚོ་ངོ་མ་འདྲ་བོ་འདྲ་ཅིག་གི། འདྲ་ཞིག་ད། འདྲ་ཞིག་ད། རང་ང་བརྩི་བརྩི་ས་ད། ཁྱོད་བརྩི་ད་ཁོ་བརྩི་ད། ཨ་ནི་ལོ་ཡ། ཁ་ཚོ་ཁྱོད་གི་འདི་ཁ་པར་ནང་མདའ་ཡོང་ནང་གླུ་གྲངས་ལེན་ཤེས་གི་ལ། དེ་ལ་དེ་ཅི་འདྲ་ལེན་ལ་ཤོག་དེ་ལ་འདི་ང་ད་རྫ་སྟོད་རྫོང་མི་རིགས་སློབ་འབྲིང་དང་པོ་ཞིག་ཐོན་ར། རེད། ཐོན་དེ་དེ་ནས་དགེ་རྒན་གི་ད་ ཟེར་ཏེ་སྐད་ལོག་བསྡད་སོང་། དེ་ནས་དགེ་རྒན་བོད་ཡིག་དགེ་རྒན་དེ་ཕེབས་འོང་དུས་དེ་ནས་དགེ་རྒན་ཁོང་གིས་ད་ཡག་གི་འདུག་སྙན་གི་འདུག་ཟེར་ཕ་མ་གཉིས་ཀྱིས་སྤྲོད་སྤྲོད་ཟེར་གི་རེད། ཡ་ཡ་ཡ། དེ་ནས་ བོད་ཡིག་དགེ་རྒན་བཀའ་དྲིན་ཆེ། ང་ཚོའི་དགེ་རྒན་དེ་ནས་གློག་བརྙན་ཙམ་ཕེབས་དུས་དེ་ད་དྲ་ཐོག་འོ་སོ་ཏོ། དེ་རེད། ཡ་ཅི་ལན་དང་ཅི་འདྲ་ལན་དེ་གོ། ཅི་འདྲ་ལན་ལན། ཁོ་ལས་སྐད་ཆ་བཤད་ན་སྐད་ཅིག་ལེགས་དང་དེ་མི་ཟེར་ར། གླུ་བླངས་བཏང་ན་སྐད་དང་པོ་དང་པོ་ཁྲ་ཁྲ་བོ་རེད་ཨ། རེད། ཨོ་གླུ་འདྲ་ཟིག་རེད། ག་ལེ་ལོངས་ཤོག་ཨ། ཡ་ཡ་ད་ང་འགྱོ་ཨ། ཁྱོད་ག་ན་འགྲོ་དགོས། སྐྱོ་མ་སྐྱོ་མ་སྐྱོ་མ་དེ་སུ་སྐྲག་མ་སྐྲག་མ་ག་ནས། ཨ་ཙི་ཡག་མོ་ལེན་འདི་རེད་ཤག་རེད། ཤ་ཚ་མོ་སྐྲག་མ་ལོང་དུ་ངོ་མ་ལོང་། ད་འདྲ་ཡང་། ཐོ་ཡ་ས་ཚ་དེ་དེ་ནས་ང་གི་ངོ་མ་བོད་གངས་ཅན་ལྗོངས་ནས་སྐད་གྲགས་ཅན་སྐད་གྲགས་ཆེ་ཤོས་ཅིག་ལབ་པ་རེད་ཚ་འགྲོ་སི་ད་དྲན་དེ་དུ་ངས་ལྟ་དེ། ངོ་མ་དེ། ངོ་མ་ཡག་མོ་ད་ཚ་གི་སྐྲག་མོ་ཡག་ད་ངོ་མ་ཡག་ད་ནི་ཤོག་རྒྱུ་ཨོ། ལགས་སེ། ཨ་ནི་གླུ་ཡག་མོ་ལེན་གི་རེད། ཨ་ནི་སློབ་སྦྱོང་ཡག་མོ་བྱེད་གི་རེད་ཁོ། ཨོ། ཨ་ནི་རྗེས་མ་ཅ་ས་གོང་ཐེ་ཨ་ནི་རྫིག་པོ་ཡིན་ན་ད། ཟ་ཡ། ཡག་ངི་ད་ད་ཕན་བ། ད་རེད། དེ་ནས་ཁྱོད་རྗེས་མ་ཡར་ལག་ཆགས་དུས་རྒན་ཆེ་མིན་འདྲ་ཟིག་བཅར་སོང་ན་བསམ་གི། རྒན་དེ་འདྲ་ཟིག་བཅར་སོང་ན་བསམ་གི། གཉིས་ཀྱི་ཉན་ལ་སོ། ལགས་སོ་ལགས་སོ་ལགས་སོ། ལགས་སོ་ལགས་སོ། ངོ་མ་ཅན་གི་དེ་འདྲ་རེད་གི། རེད་རེད། ཨ་ནི་ད་སོང་གི་དགེ་རྒྱུ་ཤ་སུ་འདྲ་ཟེར་གྱི་དེ། ངས་དོ་ཕ་ཆེ་སྦྱོང་ནས་བ་ནི་མ་བ་མ་རེད་དོ། ཁོ་ཚོང་གི་ཅི་སྦྱོང་ནི་གདོང་དེ་ད་དཀའ་མོ་ཡིན་ས་ར། ཕ་ཆེ་དཀའ་མོ། སྦྱོང་འགྲོ་རྒྱུ་རེད། ད་སྦྱོང་བ་ཅི་ཕ་ཆེར་ཤེས་ཀྱི་མ་རེད། སྦྱོང་ན་ད་ཤེས་ཤེས་ཀྱི་རེད་དེ་ན་དེ། ཨོ་དུས་ཚོད་ད་ཕ་ཆེ་གི་དེ་དུས་ཚོད་ཐུང་ཐུང་དུ་ཤེས་དཀའ་ཀྱི་རེད། རེད། ལགས་སོ་ལགས་སོ། རྒན་བེ་རི་ཁོང་འདྲ་ནི་འགྲོ་ལ་སྐྲག་མོ་ལེན་རེད་ལེ་དུས་རྒྱུན། རེད་རེད་རེད། འགྲོ་ལ་ལེན་ཤེས་ཚར་ནི་ང་ད་དེ་ཕ་ཆེ་བོ་མ་ཙི་ངི་ལབ་འགྲོ་རྒྱུན་དེ་ནི་ལབ་འགྲོ་རྒྱུ་རེད། རེད་རེད་རེད། ལགས་སོ། ང་ཙི་ན་སོང་ན་གཙོ་བོ་ལེ་རེད། ད་ངོ་མ་ང་ཚོ་གཙོ་བོ་ཟེར། ང་ཚོ་འདི་དམངས་ཁྲོད་ཀྱི་གླུ་གར་གྱི་རིག་གནས་ཀྱི་ཐད་ནས་ནི་ད་སློབ་ཆུང་སློབ་མ་ངོ་མ་རེད། ཨ་ནི་སློབ་མ་ཅིག་ཡོད་ནི་དུ་དགའ་དགའ་རེད་བ། ཁྱོད་ཚོ་ཕ་ཡུལ་གྱི་འབྲོག་གླུ་ཅི་འདྲ་ལེན་རེད། ང་ཚོ་ཕ་ཡུལ་ལ་འབྲོག་གླུ་ད་འདྲ་མི་འདྲ་མང་པོ་རེད། ལགས་སེ། ནི་དམངས་གླུ་ཡིན་ན་རེད། དེ་ནི་ཕ་ཡུལ་གྱི་ད་ཕ་ནི་ཕ་རན་གྱི་དེ་འདྲ་གི་གླུ་དེ་འདྲ་འདྲ་མི་འདྲ་མང་པོ་རེད། ཡོ། འདྲ་མི་འདྲ་མང་པོ་ང་ཚོ་ཕ་ཡུལ་ན་ར་ཡོད་རེད། ང་ཚོ་དེ་ཚོ་སྙན་པོ་རེད། ཡ་ཅི་ལེན་དུ་ཨ་ཉེ་མི་ཉེ་ཅི། ཨ་ཉེ་མི་ཉེ་ཁས་མི་ལྟ་ཡོད། ཨོ་ཡ། ད་ཚེ་ཚོ་རྫིག་རྫིག་རེད་བས་ངས་ཇག་ལ་ལེན་འོང་རྒྱུ་གོ། ཙང་ས་ལ་དེ་ནས་ང་ཚོ་ཕ་ཡུལ་གྱི་དམངས་གླུ་ཇག་ལ་ཅི་ལེན་གྱི། ཡ་ཡ། ཡ་ཡ་ཡ། དེ་ནས་སྙིང་མང་གི་ཕུ་རྫོང་མ་ཡ། ཙང་ས་ལ། ཨ་ལ་ཡེ། ཇ་པ་འདི་ཚོང་མ། ཧོ་ཨ་ལ་མ་ཤེས་ན། འདྲེ་ཨ་སི་ཚོ་ཟི་ན་མི་ཆུ་ཡོ། འདྲེ་ཛ་ལ་ཤ་ཉེ། ཨ་ཡ་ཡ། ད་དེ་དེ་རྗེན་གི་འདྲེ། ངོ་མ། ཇ་ལོ་ཡོ་དེ། ཇ་ལོ། ངོ་མ། ངས་པོ་ལ་ཡ་མ་ཆོག་མ། ངོ་མ་ཅན་གི་ད་ང་ཚོའི་ལུང་པ་རེ་ལ་ཆ་ལུགས་རེ་ཟེར། ས་ཆ་རེ་ལ་སྐད་ལུགས་རེ་ཟེར་དཔེ་མ་སོང་ན། དགེ་རྒྱས་ཤ་སི་ཏྲ་ཡིན་ན་ཡང་ད་རྫ་སྟོད་ཀྱི་ས་ཆ་གཅིག་ནས་ལེན་ལུགས་ལེན་སྟངས་རྣམ་པ་མང་པོ་ཡོད་ཟེར་ར། རེད་འོང་རུང་། ཨ་ནི། དེ་དང་ཡང་ས་ཆ་གཞན་པ་བེ་རི་བེ་རི་ཡ་པི་འགྲོ་དུས་ང་ཀུ་ལུ་ཀུ་ཙང་དུ་ཡང་ཁྱད་པར་ཆེན་པོ་འགའ། ད་ད་ད། ཡིན་ན་ཡང་ད་ཚང་མ་མ་དང་རྩམ་པ་གི་དྲི་མ་དེ་སོང་ཐུར་རེ་གི་ལ། རྗེས་མ་རྒྱག་གི་ནི་ཚང་མ་ཆད་ཚར་ཟེར་ལེ། རེད། ད་ང་ཚོའི་རྫ་སྟོད་འདྲ་ཅིག་ནི་ད་ངས་ལ་ང་ཚོའི་གླུ་ལེན་ནི་ལེ། སྐད་མཐོན་པོ་ཡོད་པ་མ་ཚད་ད་ས་རྗེས་རྒྱག་གི་ནི་སྐད་གྲགས་ཡོད་རེད་ཟེར། སྐད་གྲགས་ཡོད་རེད་ད། མཚོ་སྔོན་ཞིང་ཆེན་གྱི་ལུས་རྩལ་གྱི་འགྲན་ཚོགས་ཁག་ནས་ད་ཨང་དང་པོ་བཟོས་ཡོད་རེད་ང་ཚོ་རྫ་སྟོད་རྫོང་གི། ཁྱོད་མ་རེད་པ། ས་རྗེས་དང་པོ། ང་མ་རེད། ང་ག་ནས་ཡིན། བཟོ་ལྟ་ཆེ་གི་འདྲ་ལ་ལ་འོ་ལེ་རོ། ཨ་ཙི་ཕ་ད་ནི་ཤེད་ཆེ་སོང་སོང་འདྲ་གི། ཕ་ད་ནི་ཤེད་ཆེན་པོ་མ་རེད་ད། ང་མ་རེད་ད། རྒན་དགྲ་འདུལ་རེད། ལགས་སེ་ལགས་སེ། རྒན་དགྲ་འདུལ་ད་ཨ་འདི་ནང་ནས་ཨ་འདི་ཅི་མེད། ཨ་འདི་ནང་ནས་ཁྱོད་ཀྱི་ལྕགས་གན་ག་འདི་ལྕགས་ཐག་ས་གི། ད་ངས་ཕལ་ཆེར། ངས་ད། ཨེ་རེད་ད་ཅང་བ་ངས། ཨེ་ཆེན། རྒྱ་མ་400་ཅན་རེད་ད་རེད། 400་རེད་གི། ཨོ། ཡ་ཡ་ཡ། ད་ངས་རེད་ཅང་། ལགས་སེ། ཨ་ཙི་རྩེད་མོ་ཙམ་དེ་ཕལ་ཆེར་ཡང་ཤུ་ཚོ་ལ་གྲ་སྒྲིག་ཟིན་ཡིན་ས་མ་རེད། ཡང་ཤུ་ཚོ་བཅར་གྱི་རེད་ཕལ་ཆེར། རྒན་ཆེ་མེད་ང་ཅང་ན། ཡང་ཤུ་ཚོ་བཅར་གྱི་རེད་ད་ལེ། ཨ་ནེ་ཚེ་གྲ་སྒྲིག་འདི་ད་རྒན་པེར། འདི་ཚོ་རྒྱ་མ་དེ་ཡོད་ཀྱི། རྒྱ་མ་200་རེད་ད་ལེ། 200། རྒྱ་མ་10། ཤོག་ལ་ལྕགས་ཀྱི་ཚད་ལ་མ། ཨོ་རྒྱ་མ་100། རྒྱ་མ་80། རྒྱ་མ་50། རྒྱ་མ་30། འབུ་ནས་སོང་ཕ་གི་རྒྱ་མ་400། ཡང་ཤུ་ཚོ་ཁྱོད་འདི་ནང་ག་འདི་ལྕགས་ཐག་ས་གི། ཀ་དོག་ནང་ད་ཡོད་ཀྱི་མ་རེད། རྒྱ་མ་200་ཅི་ཨ། ཟེ་ཨ་ངའི་ཚོད་ལྟ་ཟིག་ཡ། ཡ། ནང་ད་ཡོད་མ། ཨ་ཙི། ཨ་ཙི། ཨ་ཡ་ཧོ། དེ་རྒྱ་མ་80་རེད། དེ་ནས་འདི་ཚོད་ལྟ་ཟིག་ཡ། ཡ། འདི་21་རེད་མོ། ཅི་མ་རེད། 21་རེད་མོ། འདི་རྒྱ་མ་80། ཨེ། ངོ་མ། རྒྱ་མ་100། ངས་བལྟས་ན་གཅིག་རེད། 20། 20་ཉུང་རེད། དེ་བ་ས་འདྲ་དེ། འདི། འདི་ད་བ་ནི་ཁོ་ཐག་རེད། ད་དེ་ཕལ་ཆེར་བཅར་འགྲོ་རྒྱུ་རེད། ཨོ་ཡ་ཡ། ད་ཕ་འདི་དགའ་ས་འགའ་རོ། འདི་ད་འདི་དག་དགའ་ས་རེད། ཨོ་དཀར་པོ་འདི་དཀར་པོ་འདི། དཀར་པོ་ཨོ། འདི་ཡིན་ན་མིན་ན་བ་གི་འཇིག་གོ། ཡ། ཡོང་། ད་འདྲ་སུ་འདྲ་སུ་རྒྱུ། འདི་ཚིག་ཤོག་ཁྱོད་རོ། འདི་ར་མ་གི་ད་ཚིག་ཨ་ཙི་ཙི་ཡ། འདི། ང་རྒྱ་མ་400་བཅག་གི་དགའ་སྡུག་གི་མ། རྒྱ་མ་400་བཅག་གི་ད། ལགས་སེ་ལགས་སེ། ད་འུ་སོང་ད་རེས་དགེ་རྒན་འདྲ་ཨ་ན་གདན་ཞུ་བྱེད་ཀྱི་དགེ་རྒན་འདྲ་ཅིག་ཡིན་ན། རྫ་སྟོད་གི་ད་ང་ཚོས་ད་ལྟ་ཨ་ཏི་འཆི་མེད་ཚེ་རིང་གིས་གསུངས་པ་ནང་བཞིན། མཚོ་སྔོན་དམངས་ཁྲོད་ཀྱི་ལུས་རྩལ་འགྲན་བསྡུར་ནང་ལ་ས་རྗེས་བཅག་ནས་ཨང་དང་པོ་ལེན། ཨང་དང་པོ་ཟེར། རྒན་དགྲ་འདུལ། རྒན་དགྲ་འདུལ། ཨོ། རྒན་དགྲ་འདུལ། ཡ། རྒན་དགྲ་འདུལ་གདན་འདྲེན་ཞུ། ཕེབས་ཤོག་རྒན་ལགས། བཀྲ་ཤིས་བདེ་ལེགས། རྒན་བཀྲ་ཤིས་བདེ་ལེགས། རྒན་ཨ་འདི་ག་ལེ་ཅི་མི་སི་མི་འདི་དུ་ཟི་མ་ཡི་ག་རྒན་ལགས། རྒྱ་མ་400་ཅི། རྒན་ལགས་ད་ན་ཡ་རྒྱོ་ཤོག་རྒན་འདི་རྒྱ་མ་ག་ཚད་ཡོད་རེད། ས་ལ་རྒྱ་མ་གང་རེད། ལགས་སེ་ལགས་སེ། ཨ་ནི་རྒན་དགྲ་འདུལ་འདྲ་བྱས་ན་ད་ལྟ་ཨང་དང་པོ་ལེན་འདི་ར། ཨང་དང་པོ་རེད། ལགས་སེ་ལགས་སེ། རྒན་ཁྱོད་རྒྱ་མ་མཐོ་ཤོས་ག་ཚད་བཅག་མྱོང་། ངས་380་བཅག་མྱོང་ལ། 380། ཨོ། 380། 380། 380། རྒན་འཆི་མེད་ད་ང་ད་ཟེར། ང་ད། རྒན་ཁོ་སོང་དེ་ཕར་གདོང་བཞག་ནས་ཁྱོད་ཁོ་སོང་དེ་སྙོམས་པོ་འདྲ་ཅན་དུ་བཅག་དགོས་ས། བརྒྱ་ཆ་100། ལགས་སེ། ཨ་ནི་རྒན་ཆུང་ཆུང་སྐོར་ནས་ཤེད་ཆེན་པོ་ཡོད་རེད་དོ། དེ་ནས་བ་རྒྱུད་འདི་བཅག་གི་ནི་སྦྱོང་བརྡར་བཟོ་འདི་གི་རེད། ང་ཡང་སྒོ་ཁྱིམ་ཟེར་ནས་ད་དེ་ཆུང་ཆུང་སྒང་ནས་ཤོག་དེ་ཁ་ལ་སྦྱོང་བརྡར་འདྲ་བྱས་ཏེ་དེ་གོམ་པ་འདྲ་ཡང་མ་མ་བྱས་དེ་འདྲ་རེད་དེ་ལ། ཡ་ཡ་ཡ་ཡ། ནང་ཡིན་ན་ཉི་མ་བརྒྱ་དུ་གཅིག་ལ་འདི་གཅིག་ཨོ་འདི་བཅག་འདུག་གི་ལ། ད་རྫ་བ་རེ་རེ་ནང་ནས་ཅི་ཉི་མ་བརྒྱ་ལ་དེ་རང་སྐྱེ་གི་ང་དེ་གའི་ཙི་འདྲ་གི་སྦྱོང་བརྡར་མྱོང་། དེ་ཡོང་སྒོ་རྫོགས་དགོས་ནས་སྦྱོང་བརྡར་ཟེར་ཅེས་ཤིག་ཟེར་འདྲ་ང་ཁྱེད་ཚོ་ཀུ་རུ། ཕ་ཨ་མྱེས་ཡང་མྱེས་ཀྱིན་ཤིག་ཟེར་འདྲ་ང་ར་དགུ་ཁྱེད་ཚོ་ཀུ་རུ་རྒད་པོ་ཁ་ཤུ་སི་པ་ན་འཇའ་བའི་དེ་ཁྱེད་ཨ་འདྲ་མ། ཤུག་རྡོ་གི་རྩེ་ར་གང་ཁྱེད་སྐྱ་རི་རྫོ། སི་མ་སི་ཟ་ཤུག་རྡོ་རི་མ་ངའི་ཡིབ་རྒྱ་ཤུག་རྡོ་རི་རྫོ་ཆུང་ཆུང་གན་ཁྱེད་གེ་གི་ཤེས་ཤུག་དུ་འགྲོ་དེ་དེ་ན་འཇའ་བའི་དེ་དེ་ང་ག་དེར་བརྩེ་བ་འདྲ་ཟེར་ད་དེ་སྦྱོང་བརྡར་འདྲ་བའི་དུ་འགྲོ་བའི་ལན་ལ། ཡ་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 ཡ། ཨ་ནི་རྒན་བ་རྒྱན་འདི་ཚོ་ཇི་མང་དུ་འདྲ་སྐྱོང་དུས་ཟ་ཟ་མ་ཟ་འདི་སྐད་ཚིག་ཚོ་གནས་རྒྱུ་ར། དེ་ནས་ཚོ་ཤ་ད་ཡོང་སྒོ་ཞིག་དེ་འདྲ་ཨར་མི་སྐྱ་ཀ་ཁྱེད་ཚོ་ཀུ་རུ་སྐད་ཚིག་ཡིན་ན་ཁྱེད་རྒྱལ་གྱི་དགུ་དགུ་ལག་པ་ཡིན་ན་ཕ་ཚོར་རྫས་ཚི་སྤྲུལ་ལས་རེ་བྱ་ནས་དེ་ནས་དེ་ག་བའི། དེའི་གང་ནས་ཀྱང་སྐབས་སུ་ནས་དགེ་ལྷག་པར་ཅན་དུ་ཕ་ལ་ཡོ་ཀུ་དེར། ཨ་ན་ཡ་ག་གི་ལེ་རེད། དོ་ཟ་ཡག་པོ་རེད་ད་ཐུན་འགྲིག་དགོས་རོ་རེད། ཁྱོད་ས་ཁྲ། ལགས་སེ་ཨ་འདྲ་ཡ་ཁ་ཨ་ན་ཁྲ་པ་ཡ་བཞག་ད་དུ་ནོ་མ་ཡིན་མོ་ལགས་སེ་ལགས་སེ། ཨ་ནི་དགེ་ལོ་པ་ལོ་ཤེད་དྲང་མོ་གི་དེ་ར། དེ་དུ་དགོས་རོ། སྤོང་ཤེད། དེ་རོ། སྤོང་ཤེད་བ་རྒྱུད་ཅན་དུ་སྦྱོང་བརྡར་བྱེད་གི་རེད། སྤོང་ཤེད་ཡོང་སྒོ་ཞིག་དེ་འདྲ་མི་ལ་གཙོ་བོ་ཁྱེད་ད་ཨར་ཤོག་ཞིག་དེ་འདྲ་ཁྱེད་ཚོ་ཀུར་ས་ཀྱི་སྤོང་ཚོར་ཤོག་སྐད་རྩ་སྲིག་རྒྱུ་དོན་དག་རྫོགས་དགོས་འདུག་རུང་གསུམ་ཚང་ཐབས་དགོས། དེ་དེ་མི་ལ་གསུམ་དེ་ཚང་མ་ཧྲ་ནི་རྫོགས་དགོས་དེ་ལ་ལས་མི་ཉག་ས་གང་ན་ཨེ་ཉག་མ་ཆགས་དེ་འདྲ་ཨེ་ནི་ལ་ལས་ཨ་ན་དུ་ན་ད་རེད་ན་ཨེ་ནི་མ་ཨེ་དེ་འདྲ་ན་དུ་ན་ད་རེད་གསུམ་དེ་མ་ཚང་ཚང་དེ་བདེ་མོ་འགྲོ་མི་ད། ལགས་སེ། རྒན་ནི་ཕ་ཅི་དེ་དང་བེ་རི་རོང་འགྲོ་དང་ཨ་དུ་འཆི་མེད་ཚེ་རིང་གཉིས་དེ་སང་དེ་ཆ་རྐྱེན་འཛོམས་ཡོད་ས་གི། ཆ་རྐྱེན་ཚང་ས་མི་འགལ་ཨ་ན་ཨ་འདྲའི་ཟ་འདུག་འདུག་མི་འདིར་ཨ་ནི་ཡ་ནར་ནར་ཡ་སྐྱག་མི་ཐུབ་ས་མི་འགལ་ཅི་དེ་དང་། ད་ལྟའི་ངའི་གྲང་ངར་འདྲ་རྫོགས་ཀྱི་བསམ་པ་དང་ཡིན་གོ་ཨོ་ར་མི་རྐྱང་དེ། ཚིག་མཛེས་སེམས་མ་ཟེར་ཆོག་མ་ཡིན་གོ་ཨོ་ར་མི་རྐྱང་དེ་འདྲ་རྫོགས་ཀྱི་དེ་རང་རང་གི་ལུས་པོ་སྟོབས་ཆུང་དུ་དབྱེ་བ་འདྲ་སྔ་བའི་མཛེས་སྒྲིག་དང་མ་པ་ཕ་ཐེར་མ་ལ་ཕ་བཏང་ནས་ཤོག་ཀྱི་དེ་ཚ་ཤེས་ཤེས་མ་ར། ཡོ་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 ཡོ། ངས་ཚོགས་འདི་ཅིག་བཅག་ན། ཨོ་ལགས་སོ་ལགས་སོ། ཨ་དེ་འཆི་མེད་ཚེ་རིང་གི་ཕན་བདེ་བཅག་ཐ་སང་གི། ད་ཕ་ཐེར་ཐ་ཀྱི་རེད་ཡ། ཉིན་བརྒྱ་ཟླ་བ། དེ་ལ། སྐེ་ཚེ་ཏོ་ཡང་། ཨེ་ཏོ་ཁྱོད་ལྟ་ནི་རྫི་ས་ཆུང་ད། ད་ངས་ན་སྐྱོ་ཐབས་དེ་ནས་ངས་ནི་ཡ་སྐྱོ་ཐབས་མི་ཤེས། ཏོ་ཀྱི་རེད་ལ། དཔེར་ན་ཨ་འདན་འདྲ་ཅིག་བཅག་གི་ནི་ཅི་འདྲ་ཟ་བཅག་གི་ལ་རེ་ཁྱོད་ངས་སོ་ཅིག་ལྷག་རོགས་སོ། ཨ་ཡ། ཕ་ཆེར་ཆུ་ཞིག་བཅག་ལ། བཅག་ལ། ཨ་ར་འདི་བཅག་ན། དགེ་དེ་ཇི་ཐིག་ཁ་ལེ་མ་ཨེ། ཁ་ལེ་མ་ཨེ། ཁ་ལེ་མ་ཨོ། ཨ་རུ་ལག་པ་འཐེན་མི་རྒྱབ་བཟུང་དེ་གུག་ལེ་དྲག་མཐོ་མིག་ལ་སེ། ཨོ་བཟུང་རེ་ར། ཨོ། དགེ་ཤུགས་རྒྱོབ། ཨོ། ཨོ་དགེ་དེ་འདྲ་ཟེར། ད་མ་ཕན་ཐོགས་ས་གོ་གོ། ཨོ། ཡ་ཡ་ཡ། དགེ་ད་དེ་འཆི་མེད་ཚེ་རིང་ཅིག་བཅག་ཅིག་ཁ་ཕོར་ད་རེས་ཁྱོད་མ་དྲག་ནི་མི་དྲག་ཨོ། ཅུང་ཤི་ཡ། ཤུགས་རྒྱོབ་ཤུགས་རྒྱོབ། ཨ་ཙི་འདྲ་ལ་ཁ་འདྲ་ཞིག་ཞིག་གོ། ཨོ། དགེ། ཨོ། དགེ། ཅང་ད་ཡ་བཞག་རོགས་ཟེར། ཨོ་མ། ངས་བཀའ་དྲིན་ཆེ། ངས་མ་ཤེས་ངས་མཐོང་བ་དེ། ཡ། ད་ཡང་ཤུ་ཚོགས་ག་འདི་བཅག་ལ། ཨ་འདི་ཡི་བཞག་ཨ་རེ་གི། ད་དེ་དྲ་རེད། འདི་ཨེ། ཨོ། ད་འགྲོ་དྲ་བྱུང་ང་འཇུག་པ་ཆེ། ད་འགྲོ་དྲ་གི་ཆོག་ཤེས་དེ་ཀྱང་། མཇུག་མཐའ་ནས་ཡར་བཙོང་རེ་ཨང་དང་པོ། དེ་རོ་ཏོ་གང་དུ་སྐྱོ། རང་འགྲོ་ཁ་ཆེ། ངོ་མ་རེད་མེད་རྒྱ་མ་ཉིན་བརྒྱ་དུ་སྐྱ་དགོས་ལ་རེད་ད་ངས་སུ་གིན་ཨ་དུ་ཁོ་ཚ་དེའོ། མ་ཤེས་ཁ་ཆོག་ད་ཁ་ཆོག་ད་ངས་ད་རེས་ཁུ་རྒྱུ་མེད་མ་ཚད་དེ་ང་རང་ག་ངོ་ཚ་སྐྱོ་བཞག་ནས་ཡང་མ་འོ་མ་ད་ང་འདི་ལྟ་ནས། ཁོ་མི་རྒྱབ་ཨོ་ཁོ་སྐམ་མོ་རེད་བསམ། རྒྱབ་ཏུ་ཁོ་ཚ་སྐྱོ། ད་འུ་ཚོ་འདི་བཀྱག་ནས་སུ་ཁེ་སུ་ཕང་ལྟ་གི་ར། དེ་ཨ་ན་ག་ཚ་དེ་བཞག་མ་ཐུབ་ན་མ་རྒྱ་ལ་མ་ལྷུང་སོང་ན། ཐེན་ར། ཐེན་ར། ཕང་ཚ་ལེར་དེ། ང་འོང་། དགེ་ཕང་ཚ་དེ་ར། དེ་གོ་དེ་སོང་ནི་ཁྱེད་བས་ཀྱི་མི་ད་ལེ། དགེ་འདི་རྒྱ་མ་ག་ཚད་རེད་ཟེར་གོ། 50། 50། ངས་འདི་ཅིག་བཀྱག་འོང་། ཨ་འདི་ཨ་འདི་ཨ་འདི་ཨ་འདི། ཨ་འདི་ཨ་འདི་ཨ་འདི། ད་མ་རེད། ཅོག་ཅོག་ད་དུང་ཅིག་འདུག་ཨ། ཡག་ཡོད། ད་སྐད་གྲགས་ཡ་ད་སྐད་གྲགས་ཡ། ཨ་དེ་དམངས་ཁྲོད་ཀྱི་འགྲན་བསྡུར་དེ་ཨ་ཆི་མ་སོང་མ་གཏོགས་སོང་སོང་ཡོད་ན་བརྒྱ་ཆ་100་ཨང་གཉིས་པ་ལོན་གྱི་རེད། དེ་བུ་མོ་ཚོ་སྐྱག་མི་ཡོད་ལེ་རེད། དེ་ལོ་སྔ་ཚེ་ད་ད་ར་མི་ད། མི་ད་ཨེ། དེ་ལོ་སོང་ལོ་གི་ཨང་ཀི་ཅིག་ད་རོགས། སི་ཁྲོན་ཞིང་ཆེན་ཨང་དང་པོ། གི་སོང་ལོ་དམངས་ཁྲོད་ཀྱི་འགྲན་བསྡུར་དེ་ནང་བུ་མོ་ཚོ་གི་ས་རྒྱུ་བཅའ་རྒྱུ་ཅིག་ཨང་ཀི་ལྟོས་ཨ། ཨོ་ཡ་ཨོ་ཡ། ཡོད་ན་ཁ་པར་རྒྱོབ་ཤོག་ཡ་ཡ་ཡ། ཨ་ནི་ང་སྦྱོང་བརྡར་ཅིག་བཟང་ན་ང་ན་200་དེ་ག་ན། ང་ར་ཡོང་ཨ། ཡ་ཡ་ཡ། རྒྱ་མ་བཅད་ཅིག་བུད་མེད་འགྲན་བསྡུར་ནང་རྒྱ་མ་བཅད་ཅིག་ཨང་དང་པོ། ད་ངོ་མ་སྦྱོང་ཆ་ཚང་མ་འབའ་འོང་། ད་སྦྱོང་ཆ་ཡག་པོ་བབས་ཏེ། རེད་ད་ང་ཚོའི་འབྲོག་གླུ་ནི་ལེན་ཚར། ས་རྒྱུ་ནི་བཀྱག་ཚར། ད་ནང་པ་འོང་དྲ། དང་པོ། ཀིར་ནོ་རྫི་ས་འདུག་ནང་ཡང་མཐོང་ས་དེ་ས་ཉུང་ས་འགྲོ་ར། རེད་རེད། ཡ། འགྲོ་གི། རྒྱོ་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 རྒྱོ། ཨོ་ལ་ཡེ། གོང་དཀར་ཡ། གོང་གསལ་ལོ། ངོ་མ་ས་ཞིག་པོ་ལྟད་མོ་ལྟ་གི་ཡ། ས་ཡ་ངོ་མ་ལྟད་མོ་ལྟ་རེད་ལེ། རྒན་ལགས་ས་རུ་མྱོང་། ས་ཐ་མ་གཉིས་རེད་མྱོང་ངས། ཤོ་ལ། རྫུན་ངོ་མ་རེད་མྱོང་ངོ་མ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སྐུ་མགྲོན་རྣམ་པ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། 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 ཚེ་རིང་། དགེ་རྒན་ཐམས་ཅད་རེད། ལགས་སོ་ལགས་སོ། བུ་མོ། ཁྱོད་ཚོ་འདུག་ས་དྲང་མོ་བཤད་དེ་ལེ། ངོ་མ་ས་ཆ་ཞིག་པོ་རེད་གི། ཁང་ཡ་ཡི་ད་ཤི། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཁང་པ་ལས་བྱེད་ལེ། ཁང་པ་ལས་ཧོ། ད་རྒྱལ་ཁབ་སྤྱི་གླིང་དེ་ནས་ནི་སྐུ་མགྲོན་རྣམ་པ་ཕེབས་འདུག་ཨེ་རི་ཁང་པར་ཁྱོང་ད་གྲ་མ་ཡོད་མི་ལོ་རོ་བ། དེ་ད་ལོ་ན་ཁང་པ་གསར་པ་རྒྱག་དེ་བས་ཡོད། ཡ་ཡ་ཡ་གི། འགྲོ་འགྲོ་འགྲོ། ད་ཁང་པ་ཞིག་པོ་ལེན་གི་ན་སེ། སྤང་ཐང་ལ། ད་ག་ས་རིག་ཡོད། ད་ད་ད། ཆེ་གོ་ད། ད། ཨ་ཡ། ཡ། རྒན་ཡོང་ད་ན་པ་གྲང་ཡོད་དྲ་ལེ། པ་མང་ལེ་ཆེ་ད། ཨོ་འཛི་ཅང་རེད་གཅན་གཟན་རེད་ར་རེད་ཉམས་ལེན་བ་བརྡབ་བསྡད་ནས། དེ་ནས་ཁོ་ཐུང་མི་དང་ཨོ་རེད། ཁོ་ངོ་མ་དྲག་རེད། ཤི་དེ་ང་གི་པ་ལེན་པ། ཨེ་རེད་ད་ར་ཨོ་རོ་སོ་ནི་རེད། ཨོ་རོ་སོ་ནི། ཨོ་རོ་སོ་ནི། ཨོ་ཧོ་ཨ་ཁོ་ཕྱི་རྒྱལ་སྐད་ཨོ་ཐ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 ་རྒྱང་ས་མིན་གི། ཕྱི་རྒྱལ་སྐད་རྒྱ་མི་རྒྱ། ད་མཇུག་མཐའ་ང་སི་ད་གི་རྒྱ་ནི་རེད་དེ་ནི་ང་སི་ད། དེ་ནི་དེ་ཉང་ལ་ང་སོང་ད་རི་མགོ་ལ་ཁུར་དི་ཁུར་དི་སོང་དེ་དེ་ནི། ཁུ་རོ། དེ་ལྟར་ཉིན་ངའི་ས་པ་བརྡབ་དེ། ཅ་ལག་ཚོ་ཁུ་རུ་བཟོ་ནས་ཡང་ཅ་ལག་ལོ་ནི་ར། ཁུ་རུ་བཟོས་རི་མགོ་ཁྲིད་ས་ཉོ། དེ་ནི་ས་པ་ཐེབས་དེ་ལི་ཟེ་ལི་འདྲ་ད་ང་དེ་ས་འདྲ་ཕ་ཐུང་ནི་ས་པ་ཐེབས་དེ་ལི། ཨེ་གི་པ་ར་མི་ཚེ་ཐུང་ཚེ་དེ་པ་རྒྱར་མི། ཡོ་ཡོ་ཡོ། དེ་གེ་སེ་རེ་ངེད་ཚོ་ཅིག་རྒྱ་ནི་ཨ་ན་ཡ་ག་རོ། ངེད་ཀའི་ཚང་མ་ཨ་ན་པ་རྒྱ་ནོ་ནི་དེ་ནི་ངེད་ཀའི་རྒྱུ་ནི་ང་གི་ཕ་ལིང་ཁང་བ་ཆེ་ཡ་ནང་དུ་དེ་ནི་པ་ཡག་པོ་ ཨོ་རེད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 ། ཡོ་ཡོ་ཡོ་ཡོ། ལགས་སོ་ལགས་སོ། ད་ཡོག་ལ། གི་གི་ཡོ། ཡོ་ཡོ་ཡོ། ས་འདྲ་ཞིག་ནི་དུས་ཚོད་ག་དུས་ཡིན་ན་ཡ་དགུན་སྟོན་དཔྱིད་ཟེར་ན་ག་དུས་ལ་རིག་རྒྱུ་མང་ད། ས་རི་སོ་ག་རིག་རྒྱུ་མང་ནི། ཟླ་བ་གསུམ་པ། བཞི་བ་གཉིས་པ་དེ་ནི་ས་ཁ་གྲག་དེ་ནི་ས་དེ་དེ་ཀུ་མང་། ཕར་ཚུར་ཁྱི་དང་ནི་ངོ་དེ་བི་ལེ་རི་ཁོ་ཁ་གྲག་ནང་། ཁ་གྲག་ནི། ཁ་གྲག་ཨང་། ཨང་། ཨང་ཟོ་ནི་ས་གི། དེ་ནི་ན་ཁྱོ་གི་གོ་ནི་དེ་ནི་པར་ཆས་གི་ཉོག་དེ་བི་ལེ་རི་ར། ད་དེ་ཀུ་རིག་གི་མང་ང་དེ་ཀུ་རིག་གཉིས་པ་གསུམ་པ་བཞི་པ་ད་དེ་ཀུ་རིག་གི་མང་ས། ངས་སོ་ཟེ་ དེ་རིང་ཁ་ཚང་ཚ་ཀུ། དེ་ནི་རི་མགོ་ནི་ཁོ་ཟ་རྒྱུ་དེ་མང་ཚ་ལེ་རི་ར། རེད། ཟ་བ་ཟེར་ཁ་སྣ་ཟེར་ཁ་ཤ་ཟེར་ཁ་ཁྱི་ད་རི་མགོ་ལུང་ཚ་དེ་ད་རིང་གི་དེ་རེད་དེ་མ་གྲ་མ་རེད་མི་རོ། ལ་སེ། དེ་སོ་བ་དགུན་ཁ་ད་ཁོ་ལམ་རྒྱུད་མཐོང་འདུག་སོ་ལ། ས། དེ་རེད་ཁོ་ལམ་རྒྱུད་ནི་པ་ཐབས་མེད་རེད། ཡོ་ཡོ་ཡོ། མི་ལ་ཅི་དགྲ་རེད་བཟོ་མ་ལེ། མི་ལ་དགྲ་མ་ས་གི། མ་རེད་ས་ཁ་ཚོང་ཟེར་ཤིང་གི་ཟེར་བེ་རི་རོང་འབྲོག་ཟེར་གྱི་ཅི་འོང་ཤེས་རེད། བེ་རི་རོང་འབྲོག་ཐོང་ནི་བ་ཨོ། དུ་ས་རེད། མི་དགུང་དུ་ལེ་ཟེར་དུ་ཟེར། ས་གི་སང་ལོ་བཙལ་བཏང་རེད། ཨོ་རེ་གེ་སར་རྒྱལ་པོ་འདོན་ནམ་རེད། ད་ད་རེས་ཟ་རྒྱུ་མེད་དྲ་སྐྱ་ཡུར་ཆོག་ཨོ། མ་རེད་ས་གི་ང་གེ་སར་རྒྱལ་པོ་འདོན་མ་ཡིན་ས་དོན་སྣ་ཡོད་ཨ་ཁྲིད་འགྲོ་ཆོག་ང་གི་རྒྱལ་ཁབ་སྤྱི་ལའི་ནང་ནས་ད་སུ་ཟིག་གི་འགྲོ་ཆོམ་ཆེན་ཐབས་སོང་ནས་གི་ཟ་བ་ཆེ་གཉིས་ཡོད་རེད། རེད། རྩྭ་དེ་ད་ང་གི་སྐྱེ་ཁམས་ཁོར་ཡུག་དེ་ལྟ་རྒྱུ་རེད། དེ་ཁ་ལ་ས། སུ་རྒྱ་སུ་ལ་སུ་རྒྱ་ས་དེ་མི་དགའ་རྒྱུ་དེ། འོ་དོན་དག་ཆེ་རྩྭ་རེད། ཡིན་ན་རྒན་ལགས་དེ་ས་ཁྱིམ་ཚང་བསྡད་ས་མར་འདི་ཐོན་ཡོང་རྒྱུ་རེད། ཐོན་ནི་ཨེ་གེལ་ཐོན་ནི་རྩ་ར་ནང་གེལ། དེ་རིང་ཞག་ནི་སྐད་ལམ་འགྲན་མང་ཁྲིད་མང་པོ་མི་མང་པོ་རེད་ཟེར་ཏེ་ཁོ་ཡོང་མི་ཤེས་མི་ཤེས། ང་ནང་འདུག་དེ་ཡིན་ནི་དུས་དེ་ཁོ་དེ་རྩ་ར་ནང་ནི་འོ་ན་འོ་ཤ་འོ་ད་རི་ཁབ་ས་ལ་ཐོན་རྒྱུ་རེད། དེ་ན་ཅི་ཡིན་གི། ས་ཐམས་ཅད་གྲོགས་པོ་དེ་ནི་ཅི་བཟོ་གི་རེད། ཚུར་ཤོག་ཇ་གང་འཐུང་། ཨ་ཡ་ཟེར་ཙེ་བ་ལེ། ཡ་རྒན་ཇ་སུ། སུ་ཇ་སུ་སུ་ཇ་སུ་དགེ་དགེ་སུ་ཇ་སུ། ཨོ་དགེ་ཇ་སུ་ལ། ཇ་སུ་ཇ་སུ་ལ། ངོ་མ་རི་དྭགས་མང་པོ་ཡོད་ས་འགའ་ཤས་ཟེར་རི་དྭགས། ས་ན་ཕར་འགྲོ་གི་ལེ། ཕུ་ཕུར་པ་ཤོག་ལོ་ས་འདི་ད། ད་སུ་ཉན་འདུག་ས་ར། ན་ད་འདི་ཉིད་འདིར་ཕུ། ན་ད་རྩྭ་གི་ཁུག་པ་རྒྱག་ནི་ཡིན་ནི། ཨོ། ད་བཟང་རྩྭ་ཟ་ནི་ཁུག་པ་རྒྱག་འདྲ་ཡིན་ས་ར། རྩྭ་ཟ་ཁུག་པ་རྒྱག་ཨེ་ན་མོ་དེ། ན་མོ་ན་རེ་ཆ་རེ་ཤུག་པ་ཚང་ནི་ཨ་དེ། སྤོང་ཁ་ནི་དེ་ཁོ་སྤོང་ན། ན་རེ་དེ། ན་རེ་ད། ན་ག་ན་མོ་ན་དེ་ས་ཁོག་ཐ་ན་རྒྱོག་མ་ནི། རེད། བུ་མོ་ན་ཡེ་དྲ། ན་རིག་རྒྱུ་ད་ཤི། ན་རིག་རྒྱུ་ད། ཨ་བུ་མོ། ཨེ་ན་དུ་དེ་སྤོང་ཁ་ན། ན། སྤང་ཐོག་ན་ད་མང་གི་ཡ་ཤི་གི་མང་གི་ཡུམ་དམ་པ། ཨོ་དེ་ན་མང་གི་ཡ། མང་གི་མང་གི། དེ་ང་ཚོ་གི་དགེ་རྒན་རྣམ་པ་ཁྲིད་དང་ད་ར་ས་ཉོ་ལ་འགྲོ་དུས་ན་ག་ན་རེད་ད། དེ་ནི་ན་གི་ཆོབ་བསྡད་དུ་ལྟ་དུས་དེ་ནི་ས་ན་ས་དེ་ནི་ས་འུ། ཨོ་རེད། རེད། ན་ཉ་ལ་འུ་ནི་ས་གི་ཞབས་ལ། ན་རེད་ད་ཅི་རེད་ད་ཡོད། རེད་ན་རེད། དེ་རྩ་ན་འོ་ཞིག་ཅི། རེད་རྩ་ནི་ད་འུ་ནི། བེ་རི་རོང་འབྲོག་རེད་གི། ས་འུ་ནི་རེད་རེད། རེད་ན་རེད། རེད་ན་རེད་ད་རང་ལ་ཁྲེལ་ཁྲེལ། ཨོ་ངོ་མ་ཁོ་ཚོ་རྒྱ་ཆ་ལེ། ཨ་ན་ད་ཨ་ངོ་ཤོག་ཨོ་མང་པོ་གི། ཨོ་དང་། ད་ས་ང་འོ་རྒྱ་ཤི་རྒྱ་ད་གི། བཞི་ལྔ་དྲུག་བདུན་བརྒྱད་དགུ། 14、15ཅིག་གི། ད། ཅི་ཅི་ཏི་ད། ཡིན་དེ་སང་གི་གི། ཨེ་ཚོ་ལོ་ རི་དེ་ལ། ཨོ། ཨོ་ན་དེ་ལ་ཡོ། གཉིད་འདུག་གི། ངོ་མ་དྲན་གི་མང་པོ་གི་ཡིན་ན། ཨའི་དང་པོ་རེད། བེ་རི་རང་འགྲོ་ཨ་ན་མ་ན་རེ་ཡོད། བེ་རི་རང་འགྲོ་ཨ་ན་མ་ན་ཤིང་གི་ཟེར། ཨའི་དང་པོ་དེ་ཁྱོད་སྤྲ་མོ་རེད་ད་ཟེར། བ་ཅི་ན་ཡོད་ས་དེ་སོང་ཡིན་ན་འདི་ཡོད་ལ་རེད་ས། ན་འུ་ཚ་དེ་ས་བ་ལེ། ས་གི་ས་རྒྱུ་ན་རེད། དེ་རེད། བུ་མོ། ཁྱོད་ཨ་རེད་ད། ན་ཡོད་ད། ན་མེད་རེད་ལེ་རེད། ཨ་ནེ་ན་ར་མིག་ད་ཁྱོད་ཟེར་ར། ཤ་ཚ། དུས་འགྱུར་ཁྱོད་བུ་མོ་ཁྲིད་འགྲོ་ལེ། ང་སོར་འགྲོ་རྒྱུ་བུ་མོ་ཁྲིད་འགྲོ་ལེ་རེད། དེ་ས་ལ་ད་ན་ལ་ད་ད་གི་རི་མགོ་འགྲོ་རེད། དེ་ལྟ་ཤི་ལ་མོ། ལོ་ག་ཚད་རེད་ཚ་རེད། ལོ་5། ད་ལོ་5་དེ་འདྲ་ཧྲི་མོ་ཨོ་རེད། རེད། སྐྱེ་ཁམས་ཁོར་ཡུག་ནང་ལ་ཟོག་འདུག་ད་ཁོ་ཧ་གོ་འདུག་ཟེར། ཧ་གོ། རེད། ཡ་ད་ནི་ཁྱོད་སློབ་ཕྲུག་ཚོ་བཤད་ཆོག་རེད་ཨ། ཨ་ནེ་ས་འགྲོ་དོ་ན་གི་ས་གི་ཟེར་ནས། ཕེ་རེ་ལ་ཨམ་ནི་ཨོ་ཀར་ཟོ། ཨམ་ནི་ཨོ་ཀར། ཨམ་ནི་ཨོ་ཀར། ས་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 དེ་འདྲ་འདུག་བེར་ས་ཟོ་ཡ་ས་སི་ཁི་ཡ། ད་ས་ཟོ་ནི། དེ་འདྲ་གི་ཤ་ཚ་པོ་ད། ཁྱོད་གཉིས་འདི་ཅི་ཟེར་གི་རེད་གོ། ས་བཟང་ཆོག་ད་དེ་ནས་ད། རྒྱལ་ཡོངས་ད་ས་རག་ཆོག་རོ། ངས་མ་ངས་དེ་འདྲ་བཟང་མི་ཡོང་། ས་ས་བཟང་ས་གི་སྔ་མ་བཟང་གི་རེད། ས་བཟང་སྔ་མ་བཟང་། ས་བཟང་སྔ་མ་བཟང་། ས་སྔ་མ་བཟང་ཚེ་ཉིན་ས་སྔ་མ་བཟང་ཚེ་དེ་ཏོ་ཚེ། ས་ལི་པོ་དེ་ངི་ཀའི་ཤིང་ལ་འདྲ་འདྲ་རེད་ཚར་ར། ས་སྔ་མ་བཟང་ཚེ་ཉིན་དེ་སྔ་མ་བཟང་ཚེ་དེ་ནི་ཁོ་ཡག་པོ་མི་འདང་རེད། དེ་ནི་ལི་པོ་ཡིན་ནི་ཁོ་བཟང་ནི་དེ་ནི་འདྲ་ནི་རེད། ས་སྔ་མ་བཟང་ཚེ་ཉིན་དེ་ནི་མགོ་ཡོ་བོ་རྒྱ་མ་ཁོ། ད་ཤི་ཐི་སྔ་མ་བཟང་རེད། ཁོ་ད་ལས་ཀ་མི་ལས་འདུག་རྗེས་ཀྱི་དགུན་ཁ་ཤེས་སྲིད་དེ་འདུག་ས་སྔ་མ་འདི་རེད་ད་རྫོགས་གི་རེད། ད་འུ་བཟང་གི་དེ་ནི་ས་སི་ཏི་ཁ་སྐོར་རྒྱུ་མ། ཚ་པོ་དེ་འདྲ། ས་བཟུང་འདུག་འུ་བཟང་། དེ་ང་ཚོ་ལས་ཀ་མི་ལས་མི་ཁ་རུ་ཧྲིང་ཧྲིང་འགྲོ་ནི་མ་ར། རེད། རེད། ས་ལ་ཁྱེར་རེག་འདི་རྫོགས་ནི་ས་ལ་རེག་འདི་རྫོགས་དེ་ལས་ཀ་མི་ད་རྫོགས། མགོ་ལོག་མི་ད་རྫོགས་འདི། ད་དེ་ཅི་མིན་ཟེར་ས་ལ་རེད་ད། ས་རེད་ད་ས། ཨེ་ཙ་ནི་ད་འུ་ནི་ས་འུ་ནི་རི་མ་ས་ན་དེ་རེད་ན་རེད་ད། ངོ་མ་ཅན་གྱི་རྒན་ན་རི་མཐོན་པོ་འགི་ལ་ཡང་འོང་གི་འདུག་ད་ཡིན་མཐོ་ཤིས་དེ་དེར། ཡིན་མ་ཙ་ས་1000་ཟིག་ཡོད་ཟིག་འདུག་ད་དེ་རིང་འུ་ཚོ་ཕལ་ཆེར་ད་མི་རེད་འདུག་གོ། ད་དེ་རིང་མི་རེད་ཀྱི་རྩ་བ་ཟིག་ལེན་འདུག་དེ་ནི་དུས་ཚོད་བ་དྲོ་རོགས་རེད་ཟེར་དེ་གི་ས་ཉིན་སོང་། ཉིན་འགྲོ་ལེ་རེད། ཉིན་འགྲོ་ལེ། ཕལ་ཆེར་ང་རེད་དུ་ཙེ་ཙང་རོགས་སང་དེ་འདྲ། ན་ང་ཚེ་རེ་དགུན་ཁ་ཉིན་ལ་ས་དེ་དེ་དུས་རེད་ལ་དྲོ་རོགས་རེད་ལ། ངོ་མ་རེད། ད་དེ་རིང་ས་རེད་དུ་མ་ཤི་དོ་ན་ས་སྤྲོ་ཆ་ད་ལ་གི། འདེབས་སུ་ཐབས། ད་རི་ས་སྤྲོ་མི་སྤྲོ་ཟེར་ཤ་ནས་ཁོ་སྐད་རྒྱ་ལ་གནམ་སའི་སྤྲོ་སྐྱིད་གླིང་ཟེར་ལེ་ས་ཉིན། ཨོ་རེད། སྤྲོ་སྐྱིད་གླིང་། གནམ་སའི་སྤྲོ་སྐྱིད་གླིང་། དེ་ཁ་ལ་སྤྲོ་ཆ་ཡ་ཆེ། སྤྲོ་སྐྱིད་གླིང་ནི་དགའ་སྐྱིད་གླིང་ཁ་གཏོང་ཅི་འདྲ་མི་ཤེས། སྤྲོ་སྐྱིད་གླིང་ནི་དགའ་སྐྱིད་གླིང་ཁ་གཏོང་། དགའ་སྐྱིད་གླིང་ནི་སྤྲོ་ཆ་ཆེ། རྒན་ཡོང་ཐང་འདྲ་ཅིག་ནི་དོན་རྒྱུ་ན་ད་དྲེད་མོང་ད་ས་ཟེར་རྒྱུ་མང་གི་ངོ་མ། ད་ཁོ་ཚོ་སྲོག་ཆགས་དང་མཉམ་དུ་འཆམ་མཐུན་སྒོ་ནས་གནས་པ་ཟེར་རྒྱུ་དེ་ཕལ་ཆེར་འདི་འདྲ་ཡིན་ས་ར། ཨ་ནི་ང་ཚོ་མི་དང་མིའི་བར་ཡིན་ནའང་འདྲ། མི་དང་རང་བྱུང་ཁམས་ཀྱི་བར་ལ་ཡིན་ནའང་འདྲ། མི་དང་ད་གཅན་གཟན་རི་དྭགས་ཀྱི་བར་ཡིན་ནའང་འདྲ། ཚང་མ་ད་འདྲ་མཉམ་ཕན་ཚུན་བརྩི་བཀུར་ཡེད་ས་ཅིག་ཡིན་ན་དེ་ཚང་མ་འཆམ་པོ་སྒོ་ནས་མཐུན་ཐུབ་མ་གནས་ཐུབ་ར། རེད། དེ་ནས་ངོ་མ་ཅན་གི་དགེ་མུ་མཐུད་ནས་ང་ཚོའི་ཁོར་ཡུག་སྲུང་སྐྱོབ་བཟོ་རྒྱུ་དེ་དཔེ་མ་སྲིད་པ་གལ་ཆེན་པོ་རེད་གི་བསམ་བསམ་འདྲ་རེད་འགའ་གི། ལགས་སོ་ལགས་སོ། ཁྱེད་ཚོ་འདྲ་ཞིག་ནི་ངོ་མ་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་རེད། རེད། ད་ལྟ་ན་སོང་དུས་ཡང་ཤུན་ཚོ་ལ་གླུ་ཅིག་རེད། རེད། སེམས་དང་སེམས་པ་འདྲེས་ན་ཟེར། ད་ངོ་མ་གི་ཚང་མ་གི་སེམས་དང་སེམས་པ་དེ་ཕན་ཚུན་འདྲེས། ཚང་མ་གི་ཕན་ཚུན་ལ། ངས་ཁྱོད་ལ་བསམ་བློ་འཛིན་ས་རེད་གཏོང་། ཁྱོས་ང་ལ་བསམ་བློ་འཛིན་ས་རེད་གཏོང་། དེ་འདྲ་ཟེར་ན་དེ་ཚང་མ་སྐྱིད་པོ་བདེ་མོ་བཟོ་ནས་འཚོ་བ་སྐྱེལ་ཐུབ་ས་ར། ད་རེད། ད་དེ་རིང་འདི་འདྲའི་ཁོར་ཡུག་སྐྱིད་པོ་བྱས་ནས་ཡང་ཤུན་ཚོ་གི་གླུ་དེ་ང་ཚོ་མི་ཚོ་ཡོད་པ་མ་ཚད་ཨ་ནི་རང་བྱུང་ཁོར་ཡུག་ད་རེད། ཨ་ནི་ཡིན་ན་གནའ་དེ་ཚོ་ས་དེ་ཚོ་ང་ཚོ་རིག་མ་རེད་དོ། ཕལ་ཆེར་ཡིན་ན་ཉན་ནས་ཉན་འདོད་ཡོད་ཀྱི་རེད། དེ་ལ་འདི་ཅི་ལས་ག་ན། རེད། དེ་ན་ད་ངས་དེ་རིང་འདི་ནས་དགའ་སྤྲོའི་གླིང་ཀ་གི་གཟིགས་མོ་བ་ལྷན་རྒྱས་མ་གཏོགས་ཁྱོད་དེ་རིང་འདི་ན་ས་ཁྱད་པར་ཅན་རེད་ལ། ས་ཆ་འདི་གི་རི་ཆུ་ནགས་གསུམ་དང་རྩྭ་རྩི་ཏོག་རི་དྭགས་སྣ་ཚོགས་ཚང་མ་གླུ་ཟིག་འབུལ་རྒྱུ་ཡིན། དེ་ནི་དགའ་བསུ། ཡ། ཨོ་ཡ། ཨོ། ཡ་རྒན་ལགས། ད་རེས་སྒྲ་སྙན་ཡིན་ལེ། སྒྲ་སྙན་ཆ་ལ་འདོན་རྒྱུ་རེད། རེད་འོང་། ཁ་སེར་བྱམས་པ་མིན་ན། མྱིང་གཏམ་ཚིག་གསུམ་བྱེད་ཆོག་སེམས་དང་སེམས་པ་འདྲེས་ན། ལྟེམ་གྱི་འདུན་མ་ཆུག་ཆུག་དགུང་སྟོད་ཨ་སྔོན་མཐོན་པོ། སྒོ་ཁང་གྲུ་བཞི་ཞིག་ཆོག་དྲོ་སྐྱིད་ཉི་མའི་འོག་ན། སོ་སོར་སེམས་ལ་སྐྱིད་ཨེ་ཆོག་ཤི་ང་ཡ་རེ། ཤི་ང་ཡ་རེ། ཡ་ང་ཡེ། ཡ་ང་ཡེ། ཡ་ང་ཡ་རེ། ཧེ། ཡ་ང་ཡེ། རེད། གྲོགས་པོ་རྣམ་པ། ད་ང་ཚོའི་གཙང་གསུམ་འབྱུང་ཁུངས་རྒྱལ་ཁབ་སྤྱི་གླིང་ནང་ལ་རྫ་སྟོད་འདྲ་ཅིག་ཡིན་ན་ད་གྲུབ་ཆ་གཅིག་རེད་བ། ད་ཁོ་ཚོ་འདྲ་ཅིག་ཡིན་ན་ང་ཚོའི་ལས་གཉེར་བྱེད་ཆོག་པའི་དམིགས་བསལ་གྱི་གནམ་གྲུ་གཉིས་ཀྱི་གཅིག་འདྲ་ཅིག་ཡིན་ན་ད་ནང་ངེད་ཚོ་ས་ལྟད་མོ་ལྟ་ས་སོང་ལེན་གོ། རེད་རེད། ས་སྤྲང་བོ་འགི་ལ་རིང་གོ། ས་གི་ཨ་དོན་ཆུ་མེད་ཚེ་རེད་དེ། དེ་གནམ་གྲུ་གཅིག་རེད་འགི་ལ། ཨ་ནི་གནམ་གྲུ་གཉིས་པ་འདྲ་ཅིག་ཡིན་ན་ང་ཚོའི་རྫ་ཆུ་གི་ཐོག་གི་གཡེང་བྱེད་ཟེར་ར། ད་དེ་རིང་འདྲ་ཅིག་ཡིན་ན་ང་ཚོའི་དེ་ད་རྫ་ཆུ་རྒྱ་ནས་མ་འབབ་ནི་ཟིན་གི་ལ། ཨ་ནི་གཡེང་བྱེད་བཟོ་ལ་རེད། ཨ་ནི་ད་ལྟ་ངས་གཡེང་བྱེད་ཡོད་པའི་དགེ་རྒན་འདྲ་ཅིག་ཡིན་ན་ང་ཚོའི་གྲུ་དཔོན་རྒན་བཀྲ་ཤིས་ལགས་རེད། དགའ་སྤྲོའི་གླིང་ཁ་ནས་ཕེབས་པ་དགའ་བསུ་ཡོད་དགེ་ལགས། ཨོ་ཡ། བཀའ་དྲིན་ཆེ། དེ་ད་ད་རེས་གྲུ་དཔོན་མང་པོ་གི་དགེ་ཆོས་ངོ་སྤྲོད་ཅིག་ཞུ་རོགས། ཨོ་ཡ། དེ་ང་ཚོ་གི་དགེ་རྒན། རྒྱ་སྐད་ཟེར་ན་漂流中国ཟེར་ཚོ་དེ་ཁོ་རྒྱ་མི་རེད། ཨོ་ལགས་སེ། ཁོ་གི་ལུགས་སྲོལ་དེ་བོད་མི་སྤྲང་མོ་འདྲ་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། དེ་ང་ཚོ་གི་ཁོ་ལ་སི་ཀི་ཟེར་རེད། ཁོ་ངོ་མ་མྱིང་ལ་ཐང་ཅན་ཀྲུང་ཟེར་རེད། ཐང་ཅན་ཀྲུང་། ལགས་སེ་ལགས་སེ། ད་ནས་དེ་གྲུ་དཔོན་ཨ་པོ། བཀྲ་ཤིས་བདེ་ལེགས། ང་གི་ཤ་ཉེ། ཁྱོད་ཤ་ཉེ། ལགས་སེ་ལགས་སེ། ཁྱེད་ཚོ་གི་ཤ་ཉེ། ཡོ་ཡོ་ཡོ། དེ་ཚ་ནས་གྲུ་དཔོན་རྡོ་རྗེ། ཨོ་ཡ། རྡོ་རྗེ་ཆེ། གྲུ་དཔོན་ཐུབ་པ། ཐུབ་པ། བཀྲ་ཤིས་བདེ་ལེགས། གྲུ་དཔོན་སྣང་བ། ལགས་སེ། གྲུ་དཔོན་བདེ་འཇམ། བདེ་འཇམ། དེ་བདེ་འཇམ་སྤྲང་མོ་ཡིན་ས་གི་ལེ། ཚེ་འཛིན། ཚེ་འཛིན། ལགས་སེ་ལགས་སེ་ལགས་སེ། བཀྲ་ཤིས་བདེ་ལེགས། ཚང་མ་ས་གནས་གི་མི་རེད། རྫ་སྟོད་གི་མི། ཨོ་ཡ་ཨོ་ཡ་ཨོ་ཡ། དགའ་སྤྲོའི་གླིང་ཁ་ནས་ཕེབས་པ་དགའ་བསུ་ཡོད། ཐུགས་རྗེ་ཆེ། 欢迎老师。 谢谢。 ད་ནི། 老师到这儿几年了呀？ 如果在这里漂流的话，是有11年。 哦。 11年。 喜欢这个地方吗？ 非常喜欢，每年都来。然后这里是一个，从一个漂流者来说，它是一个非常完美的一个地方。在整个全世界来说，漂流者都是一个神往的地方。 谢谢老师。谢谢。ཨ་ནི་ད་ངེད་ཚོ་སྐུ་མགྲོན་ཚོ་ངོ་སྤྲོད་ཅིག་ཞུ་གོ། ཨོ་ཡ་ཡ། ཨ་དོན་ཆུ་མེད་ཚེ་རིང་ཚང་མ་ངོ་ཤེས་ར། ཡིན་རེད་ཤེས་རེད། ངོ་ཤེས་ནི་རེད། ལགས་སེ་ལགས་སེ། ཨ་ནི་དབྱངས་ཤུགས་ཚོ། ཨོ་ཡ། བོད་ཀྱི་བླ་མ་འཁྲབ་སྟོན་པ། ཐ་ལོ་ལྟ་མྱོང་ཐ་ལོ། ལྟ་མྱོང་། ཨོ་ལྟ་མྱོང་། ལོ་མང་པོ་ཉུལ་ར་ལྟ། གློག་བརྙན་འདི་ཚོ་ངེད་གཉིས་གཅིག་ནི་མ་རེད་གོ། སྒོར་མོ་ཚང་མ་ཁུར་སྤུན་འདྲ་ལ། ཨོ་རེད། དེ་ཁ་སྐྱོ་རོ་རོ་འདྲ་རེད། ཁ་ལོ་སྐྱོ་རོ་རོ། རེད་རེད་རེད། ང་སྐྱོ་རོ་རོ་གོ། ཁྱི་བཟང་བཟང་ཟེར། ང་ལུས་མེད་གི་ཡ། སྒོར་མོ་མེད་ནི་སྐྱོ་ཐོག་རེད་ལ་མ། ལུས་མེད་དེ་ནོར་ཡོད། དེ་ཡ་དེ་ཡ། ལགས་སེ། བེ་རི་རོང་འབྲོག་ཁོ་གི་གླིང་རྗེ་གེ་སར་རྒྱལ་པོ་ཟེར་ར་ཁྱོད་ལ། གེ་སར་ལགས། རེད། ཨོ་དེ་རེད་དེ། ནོ་ཡ་མ་རྩ་བ་ལ་མ་ཚུ་གཉིས་ཚང་ནི་ཁོ། ལགས་སེ། ང་འདྲ་བྱས་ན་དབང་ཆེན་ལྷ་མོ་ཟེར་རེད། ཨོ་ཡ། ཨ་ནི་ནམ་མཁའི་ལྷ་མོ་ཟེར་འདྲ་ལ་ཁྱོད་ལ། ཨོ་ཡ། དེ་ཡང་འདིར་ངོ་མ་ནམ་མཁའ་ལྷ་མོ་ཟེར། ཨོ་ཡ་ཏོ་ཏོ་ཡ། ལགས་སེ། ཨོ་ཡ། དེ་ནས་ད་གཤམ་ནས་ང་ཚོ་གྲུ་དཔོན་ཨ་པོ་གི་ང་གི་ཨ་རི་དབྱངས་ཅུང་ཟེར་འགྲོ་ཚེ་རི་ལ་གཟབ་དགོས་ལི་དེ་གི་བཤད་རྒྱུ་མང་པོ་རེད། དེ་རྒན་ཨ་པོ་གི་ཡིན་རེད་ཡ། དགའ་བསུ་ཞུ། ཨོ་ཡ་ཨོ་ཡ། བཀྲ་ཤིས་བདེ་ལེགས། ཨོ་ཡ་ད། ད་རང་རེག་མ་མྱོང་ལེ། ད་སྐད་གྲགས་ཅན་གྱི་མི་མང་པོ་རེག་དགའ་བ་སྤྲང་མོ་སོང་ཐེའོ། ད་དེ་བས་དེ་དེ་དང་པོ་རྫོགས་དགོས་ན་ང་གི་གྲུ་ནང་འགྲོ་དུས། གཟབ་དགོས་ཀྱི་ནི་ཧ་ཡ་བཟོ། ཡ་སེ། དེ་གཟབ་དགོས་ཀྱི་གཙོ་ཆེ་ཡ་དང་པོ་རྩ་ཆེ་ཡིན་ཟེར་ན། སྐྱ་དགོས་རེད། སྐྱ་དགོས་རེད་ལ། ཨ་རེ་ཨ་ནི་ཕ་སུ་བཟོ་དགོས་རེད། ལྡབ་གཅིག་བཟོ་དགོས་རེད། སྒྲོ་གི་བཞི། བཞི། དེ་བཞི་དེ་100%བརྡབ་ཐུབ་དགོས། དེ་ནས་བཟང་ལོག་གི་ཨུ་རུ་བཟང་། ཨ་རི་བསྟན་ཆ་ཨུ་རུ་བཟང་གི་ད་ང་ཉིན་མི་ད། མ་སྤྲོ་ན་ད་ཁྱོད་ཨུ་རུ་ཆུ་བཟང་འདུག་ལུས་པོ་ཤོག་གི་ཨུ་རུ་ཆུ་དགའ་གི་ལུས་པོ་ཤོག་གི་ལག་པའི་ཨུ་རུ་བའི་མ་འདའ་མི་པའི་ད་ནི་བུར་བུར་བུར་ཟེར་ཁ་འདྲི་རོ། སྒྲ་དེ་བས་ཅག་ནི་རེད། བུར་བུར་ཟེར་ཅག་ནི་རེད། དེ་ཁྱོད་རྣ་ལོང་སྒོར་ཁེངས་ས་ད་ར་རེད། ད་ཁྱོད་རྣ་ལོང་ཁྱེད་སོང་དེ་དེ་མགོ་ལ་ཨ་རེ་རུ་ལ་བཟོས། རྒན་ལགས་ངའི་རྣ་ལོང་རྡོག་མི་ཉན་ན་ཁྱེད་རང་རྣ་ལོང་རྡོག་ཆོག་རེད། དོ་རྒན་ལགས་ཁྱོད་ཙི། རྒན་ལགས་ཁྱོད་བྲོས་ནས་འགྲོ་དུས་རྣ་ཁྱོད་རྣ་ལོང་ད་ར། དེ་ལོང་ཤོག་ཨ། ལགས་སོ། ཨོ་ཡ། དེ་དྲག་ས་རེད། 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 ཡ་ཡ། དེ་དྲག་ས་རེད། བྲོས་ནས་འགྲོ་ཚར་དུས། ཨོ་ཡ། གྲུ་དཔུང་ཁྱེད་ལ་དབང་ཆ་ཆེ། ལགས་སོ། ཨོ་གྲུ་དཔུང་གི་ཁ་མ་མྱོང་ནི་ཅིག་གི་སྒོ་བཞག་རྒྱག་གི་རོགས་ཡོད། གྲུ་དཔུང་ཁ་ཡག་པོ་མྱོང་དགོས་ཨ། གྲུ་དཔུང་ཁ་ཡག་པོ་མྱོང་དགོས། ཨོ་དངོས་གནས་དྲང་ནས་གྲུ་དཔུང་ཁ་མ་མྱོང་ནི། ཉེན་ཁ་ཆེ། ལགས་སོ། ཨོ་གྲུ་དཔུང་ཁ་མྱོང་ནི་ཉེན་ཁ་མེད། རྩ་བ་ཉིད་ནས་མེད། 100%ཉེན་ཁ། 100%ར་ཆོག་ཁ་མེད། ཁྱེད་ཀྱིས་ཅེས་བཞག་ན་མ་ཕན། ཅུང་ཡོད་ནོ། ངོ་ཤེས་འདྲ་ཞིག་ངོ་ཤེས་ཤེས་འདྲ་ཞིག་ངའི་རོགས་པ་རེད་ད་རོ། ཕ་ཆེན་ཡིན་ས་ད། ཝའོ། བཀྲ་ཤིས་བདེ་ལེགས། ཨ་ར་ཁྱོད་ཕ་ཡུལ་ག་ནས་རེད། ཁོང་དེ་ནི་ངའི་ས་ཕ་ཤོག་འབག་སྤྲ་མོ་བཀོད་རྒྱོ་རོ། 100%ང་ཚོ་རྫིག་པོ་སྤྲ་མོ་བསྡད་བསམ་ཤོག་ས་རེད། ཁ་ནང་ལ་འོང་། ཡ་ལེན་ཏེ། གཅིག་གཉིས་གསུམ་ལེན་ཏེ། ལ་ཅི་འདུག་ང་ཚོ་ལ་འདི་ལ་འཛོམས་ཚོགས་གཅིག་གཉིས་གསུམ། ང་ཚོ་ ལ་ནི་འདི་ལ་འཛོམས་འཛོམས་སྣང་བ་སྐྱིད་པ་ལ་ཡེ། གཏན་དུ་འཛོམས་རྒྱུ་བྱུང་ན་སྣང་བ་སྐྱིད་པ་ལ། ལ་ནི་འཛོམས་པའི་སྨོན་ལམ་སྣང་བ་སྐྱིད་པ་ལ་ཡེ། མཉམ་ཞུགས་པའི་ཅ་ལག་མ་གཏོགས་སྣང་བ་སྐྱིད་པ་ལ། ཧེ། སྣང་བ་སྐྱིད་པ་གཅིག་གསུམ། སྣང་བ་སྐྱིད་པ་གཉིས་གསུམ། སྣང་བ་སྐྱིད་པ་གསུམ་གསུམ། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ལེགས། ཁྱོད་ཚོ་གང་འགྲོ་གི་ནས། ཆབ་མདོ་ལ། ཆབ་མདོ་ལ། ཏག་ཏག་རེད། ནི་ཆབ་མདོ། ཟ་ཆུ་མ་ཆབ་མདོ་གང་འགྲོ་ལེ་རོ། ཚོང་ལ་འགྲོ་ལེ་ཡིན་ཚོ། ཚོང་ལ་འགྲོ་ལེ་ཡིན་ས་ར། ཚ་ལེ་ས་འགྲོ་ལེ། ང་ཚོ་ཐེ་ལོ་ན་འགྲོ་རྒྱུ། ངི་ལ་ལེ་ཚ་ལང་གོ། ད་སོང་ལ་ལེ་ཚ་བ་ལབ་ཆེ་ཟེར་སྤྲོ་ཆ་ལོ། དེ་ད་རུང་ཡང་བསྐྱར་རྩེ་ལོང་ན་གེ་གེ། གེ་སར་ལ་ཁྱོད་ཡི་ཕོ་ཉ། ང་ཚོ་ཡི་དཔའ་བོ། ཁྱོད་ཡི་བདག་པོ། ཁྱོད་ཡི་བདག་པོ་གྲུ་དཔུང་གི། ངའི་ཚང་མ་མཉམ་ཕན་ཡ། མཉམ་དུ་མ་ཡོང་ཁྱོད་ཁུ་ར་ཡོང་། མཉམ་དུ་མ་ཡོང་། ཡག་མོ་བཟོ་ལེ། གྲུ་དཔུང་གི་གྲུ་དཔུང་གི་ཤི་མ་འོང་། ཨ་ཡ། གྲུ་དཔུང་ལ་ཁྱོད་ཡི་ཕོ་ཉ། ང་ཚོ་ཡི་འགོ་ཁྲིད། ཁྱོད་འདི་བདག་པོ། གཙོ་ཆེ་ཡི་ཨ་ཧོ་གྲུ་དཔུང་། འགྲོ་བ་མི་ཡི་ཕོ་རྒོད་སྟག་ཤར་ང་ཡི་དགྲ་ལྷ། ཨ་ཧོ་གྲུ་དཔུང་མཉམ་པའི་ཡ། ཨོ། ཨ་ཧོ་གྲུ་དཔུང་། ཨ་ཧོ་གྲུ་དཔུང་། ཐུགས་རྗེ་ཆེ་གྲུ་དཔུང་ལ། ཨོ། ཨ་ཧོ་གྲུ་དཔུང་ལ། ཡ་ང་ཚོ་གྲུ་དཔུང་གི་ལ་ཟེར་ལོང་ན་ཅི་རེད་ད་འགྲོ་ལ་རེད། ཨ་ཡ། ཁྱེད་རྣམ་པ་སྐུ་གཟུགས་བདེ་ཐང་བྱ་བ་ལམ་འགྲོ་ཅི་ཙམ་སྨོན་འདུན་ཡོད་པས་བཀྲ་ཤིས་བདེ་ལེགས་ཞུ། ཧ་འགྲུལ་ལ་ཡེ། ས་ན་ས་ན། རེད་ཚེ་རེད། ཨེ་ནི་ཁྱི་མ་ཐོ། ཚེ་རེད་ཚེ་རེད། ཡ། ཡ། ང་མ་ཆོག་ཁྱོད་ཀྱིས་ཅི་ཙམ། ཨོ་ལ་ཆོག་ཅི་ཆོག་མ། ཨང་གྲུ་པོ་ཁོ་ཨང་ཆ་ཆེ་དེ་ལེ། རེད་ཨོ་གྲུ་པོ་ཁ་ལ་ཉན་གི་རེད་མི་སྤེ་ས། གྲུ་པོ་ཁ་ལ་ཉན་གི་རེད་མི་ངའི་ ཁམས་པ་ཉིན་རེད་ཁམས་པ་ཉིན་རེད་གི་གར་སྟེགས་སྟེང་ཐོན་དུས་རྒན་ཁྱོད་ཨང་ཆ་ཆེ་རེད། རེད། ཨོ་ད་གྲི་དེའི་སྟེང་ཐོན་དུས་ང་ཨང་ཆ་ཆེ་རེད། ཨ་ནི་ར་ནང་ཆེན་ལྕང་ར་འགྲོ་ཆོག་ལེ། ཆོག་རེད། ངེད་ཚོ་ང་ཚོ་འདི་ན་རྫ་སྟོད་ནས་སྐྱོར་བ་འགྲོ་རེད། ཉི་མ་བདུན་ཡིན་དོ་ ཉི་མ་བདུན། ཨ་མ་ཆུ་ནང་ ཉི་མ་བདུན་མཚན་དྲུག་དེ་ལ་ནི་ནང་ཆེན་སྐྱོར་བ་ནི་དགོས། ལམ་ཁ་ནི་ཁ་པར་ལ་ཅི་ཚེ་ཆོག་དེ་ལ་ཚོར་བ་ག་འདྲ་རེད། ཚོར་བ་ཆི་མོ་རེད། ཡག་པོ་རེད། དེ་ཟ་མ་རེད་ཁྱེད་རང་ཟ་རྒྱུ་ན་ཁོ་དགོས་ལེ་རེད། ཟ་མ། འཐུང་རྒྱུ། ཚང་མ་དེ་གི་གྲུ་ཁ་ལ་ཁར་དུ་རེད། ན་རྒན་ལགས་ཁྱོད་རང་རང་གི་བདེ་འཇགས་ཀྱི་ཐོག་ནས་རང་གི་ཡིད་ཆེས་100%་རེད། བདེ་འཇགས་ཀྱི་ཐོག་ནས་ཡིད་ཆེས་100%་ཡོད། 100%་ཡོད། 200%། མེ་ཏོག་དཀར་པོ་གངས་རི་སྟེང་ལ་ཤར་སོང་ལོ། ཡ་ལེ། ད་སེམས་པ་གངས་རི་ནས་དཀར་སོང་ཡ་ལེ། གཅིག་གཉིས། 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 དུས་ཚོད་ཆུང་གི་མཆོད་པ་ཆེ་ལ་འབུལ། སོ། དུས་ཚོད་ཆུང་གི་མཆོད་པ་ཆེ་ལ་འབུལ། ད་རྩེད་མོ་རྩེ་ན་མི་སྐྲག་ག་ད་མི་སྐྲག་ག་ཡ། ང་འདི་ན་ཚི་གཉིས་མི་འགན་རེ་འདུག་ད་མི་ཁྱེད་གཉིས་ཀྱིས་ང་དོ་ལེ་མ་ར། ང་རྒྱ་མ་ཏོ་འུ་ཤི། ང་རྒྱ་མ་175། 175། ལ་མོ་ཧང་རིག་གཟབ་གཟབ་ཅིག་གཟབ་གཟབ། ཁྱོད་གཟབ་གཟབ་མ་ཡིན་ད་མི་རྒྱ་འགྲིག་མི་ཡོང་ནི་མ། ཁོ་དེ་ནི་མ་ཁ་དེ་ནོ་ད་ཙག་ཤེས་ནི་ཨོ་ད་འདི་མི་ཟིན་ད་འོ། ཚང་མ་ཡར་མོ་འགྲོ་དགོས་བྱུང་ན། ངོ་མ་གྲུ་དཔོན་ཀོང་དྲག་ངས་གཏོང་གི་མ་དྲག་ལེ། ད་ངས་ཁྱེད་འགྲོ་དགོས་ཤེས་ཚར། ངས་ཞིབ་འཇོག་བྱས་ཚར། ཁ་འདུག་ངོ་མ་བྱས་ཚར། སེམས་ཁྲལ་མ་རྩ་མི་དགོས། ཁྱོད་ཚོ་གྲུ་དཔོན་འདུག་གི་གོ་ཁ་རག་མ་ཐུབ་ཀྱི་ཡ། རག་མ་ཐུབ། ཕལ་ཆེར་ངས་ཁྱེད་རེ་བ་རེ་བྱས་ནས་ཁྱེད་བ་ས་ཟླ་བོ་ད་སི། ངོ་མ་ཨ་འདྲའི་བཟོ་རེ་ཆུ་སྐྱེས་ཀྱི་འདུག་ཅི་རེ་ཤུགས་འདྲ་ཅིག་ཕིང་འོང་འདུག་གོ། དེ་ཁོ་འགྲོ་འོང་འདུག་ཨོ་རེད། ཆུ་སྐྱེས་རེ་ལ་ཨ་འདྲའི་བཟོ་རེ། མ་ཤུགས་འདྲ་ཕིང་རེ་འགྲོ་ར་ངས། རོ་ཕ་ཁ་བཀོད་དུས་ཨ་ན་ཚོ་ཁ་བཀོད་དུས་ཨ་དུ་ཤོག་དེ་དགོས་རེད་ཨ་དུ་དེ་དགོས་རེད། ཤི་མ་དེ། ད་ཅོ་སོང་ལ་གོ་ཆོད་མི་ད། ཤི་མ་དེ་ལེ། ང་ད་རེས་དེ་ས་འདུག་ལེ། ང་མ་གཉིས་ཅོ་ལོང་རེད་མ་དེ། ད་སྐར་མ་20་འདུག་ཅིག་དེ་རེད་ངོ་མ་དྲི་ལེ་ཁྱོད་སྐྲག་དེ། མི་སྐྲག་ཅིག་མི་སྐྲག་ཨོ་ཡ་ད་ཡ། ད་སྐྲག་དེ། དེ་སྐྲག་སྐྲག་དེ། ཡི་ཙེ་བ་ལ་འགུལ་ཤ། ང་མི་སྐྲག་ང་རང་དེ་ད་ང་ཚོ་ཆ་ལོ་རུ། སྐྲག་མ་མྱོང་ས་ག་ནས་སུ་ཡིན་ན་མ་ད་སྐྲག་མ་མྱོང་། ངའི་རྫ་ཅིག་ག་འགྲོ་བ་ཅིག་བསོད་ནམས་ཆེན་པོ་རོ། ཚེ་རེད་ཨ་ཚེ་རེད་ཨ། ངོ་མ་བརྩེ་བ་ཆེན་པོ་ཡ། ཟ་མ་གྲབས་གྲབས་ཡིན་ཚ་ལེ། ཡོག་གི། ཟ་མ་གྲབས་གྲབས་ཡིན་ཚ་དེ་དེ་ཟ་ལོ་རྫས་འདི་ད་ང་གི་ཨེ་ཏི་ཁ་ལ། དེ་མེད་ན་དེ་ཆོག་དེ་ཆོག་དེ་ནང་ལ་བཏང་འདུག་ན་ཨ་རེ། འདྲ་མི་འདྲ་ཟས་ཀྱི་ས་དགའ་ན་དེ། རང་རང་ས་དགའ་ན་དེ་ནས་ན་ཉ་ཤ་ཡོད་རེད་དེ་ཕག་ཤ་རེད། དེ་དགའ་དྲགས་ན་དེ་སོ། དེ་ནས་ད་ཟ་མ་སོ་ཤི་དེ་ཆུ་ཚན་རེད། ཆུ་འཐུང་ས་དེ་རེད། འོ་ཡ། ཡ་ད་སོ་ཤོག་ཐུགས་རྗེ་ཆེ། ཡ་ད་ཆུ་ཚོད་ག་རེ་གི། མ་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 ཆུ་ཚོད་རེད། ཡོ་ཡོ། ང་འདྲ་པ་དེ། ངོ་མ། ཨ་རེ་ས་ཨ་ཤི་ཨ་རེ་འདྲ་ན་ད་ངེད་ཚོ་ཐག་རིང་འགྲོ་རེད་ར། རེད། དེ་དུས་རྫོགས་དགོས་ན་ནང་ང་ཚེ་ཐེངས་དང་པོ་པར་ཡར་ལོངས་རྫོགས་ཀྱི་རེད། བརྡ་གཏོང་ཟིན། བརྡ་གཏོང་ཟིན། གཅིག་པུ་དང་། ཐེངས་གཉིས་པ། ཐེངས་གཉིས་པ་སྤོ་འོང་དུས་ཟ་མ་ཟོས་ཅི། ད་དེ་ནས་ད་ཟ་མ་ཟ་ཤེར་སྤོ། ཨོ་རེད་རེད་རེད། རེད་སྤོ་ཨ། ད་ཟ་ད་ཟ་ད་ཟ་མགྱོགས་པ་ཅིག་ང་འདི་ཅུང་ཅུང་ཡིན། དེ་ལྟར་ཡིན་ཐོང་འདི་མེད་གྲི་གུ་ནི་གཡམ་རྒྱུ་སི་ཐོང་རེད་ལེ། ཁྱོད་ཀྱི་ཚོར་སྣང་ཁྱེད་ད། ཁྱེད་རྣམ་པ་འདི་གཅིག་ནས་སྲུང་སྐྱོབ་རེད། གཉིས་ནས་ད་རང་གི་ཕ་ཡུལ་གྱི་རིག་གནས་རྒྱུན་སྐྱོང་རེད་ན། དེ་གི་ཁྱབ་བསྒྲགས། ཁྱབ་བསྒྲགས་དང་རྒྱུན་སྐྱོང་རེད། དེ་གི་ཞིག་གི་བྱ་བ་ལས་ཆེན་ཟིག་ལས་གི་ཡོད་གི། ཁྱེད་རྣམ་པ་བཀའ་དྲིན་ཆེ། ད་ང་ཚོ་རང་ཉིད་སྒྱུ་རྩལ་པ་ཟིག་མཚོན་ན། མ་འོངས་པ་ཁྱེད་རྣམ་པ་གི་བྱ་བ་དང་འཚོ་བ་དང་འཛིན་སྟངས་རེ་རེ་ང་ཚོ་གི་བརྩམས་ཆོས་ཀྱི་འབྱུང་ཁུངས་དེ་ཁོ་ན་ཡིན་ནོ་100%་རེད། ཨ་ཡ་ཡ། ངས་རང་འགྲོ། ཁྱོད་ཀྱི་ཚོར་སྣང་ཁྱོད་ད། ཁོ་ཁྱོད་ནོ་རྒྱུ་འགྲོ་ལས་ས་དོ་ཁ་ཡ། ཕ་ཡ་ལ། ཁྱོད་ཕ་ཡ་ནི་རྫ་ཆུ་བོ་དོ་རེད་ལེ། ཨ་ནི་ཕན་འགྲོ་དུས་ང་ཚོ་ཕ་ཡ་ལ་ད་ཡ་རྫ་ཆུ་བོ་དོ་རེད། དེ་ནས་ངས་དེ་རིང་ཁྱེད་རྣམ་པ་ང་ཕ་ཡི་སྐྱིད་རོགས་བས་ནང་ཁྲིད་ཀྱང་། ད་ང་ཚོ་གི་རྫ་ཆུ་འགོ་ཁུངས་ནས་གཙང་སྦྲ་ཡག་པོ་བཟོས་རྗེས་ཁྱོད་ཚོ་ཕ་ཡ་ནས་དེ་ནས་ཁྱེད་གཙང་མ་མཐོང་རྒྱུ་ཉེ་ལེ། རེད་རེད་རེད། བཀའ་དྲིན་ཆེ་ཨ། གཙང་སྦྲ་ཡག་པོ་བཟོས་རེད། དེ་ངོ་མ་རེད། ཁྱེད་རྣམ་པ་གི་ཆི་ཟེར་གི་རེད། ད་རྒྱུན་འཛིན་པའི་མི་རིགས་ཀྱི་རིག་གནས་རྒྱུན་འཛིན་པའི་ཡག་ཐོག་དེ་འདྲ་གི་བདེ་སྐྱིད་བྲིས་ཐུབ་ཐུབ་དེ་འདྲ་ཧ་ལས་པ་ཡག་པོ་ད་དེ་འདྲ་ཡིན་ཚར་དུས་བཀའ་དྲིན་ཆེ་ཞུ་རྒྱུ་ཡིན། དེ་ནས་དེ་དེ་ཁྱོད་ཁ་ལ་གྲུབ་གཏོང་འགྲོ་དུས་དེ་ནས་ད་བཙལ་བས་ན་ཁྱེད་ཚོ་ཚང་མ་ཆི་ཟེར་གི་རེད། ཆེད་ལས་པ་རེད་སྣང་དག་འོ་རྒྱུ་མ་རེད། དེ་ཡིན་ན་བདེ་འཇགས་ལ་ངེས་པར་དུ་གཟབ་གཟབ་དགོས་རྒྱུ་དེ་རེ་བ་ཞུ་རྒྱུ་ཡིན། ཨོ་ཡ། བཀའ་དྲིན་ཆེ། ཐུགས་རྗེ་ཆེ། ཚོར་སྣང་ཡང་རྫོགས་རྒྱུ་མ་ད་དེ་མ་འོངས་པ་སྨོན་ལམ་ཙམ་རུ་རྫོགས་གི་རེད་ལ། ད་ང་གི་རྫ་སྟོད་ཀྱི་ཨེ་རིག་གི་ཁྱད་ཆོས་ལྡན་དེ་ལས་ཀྱི་བྲག་ནང་འགྲོ་རྒྱུ་ཨེ་རིག་གི་ལུས་རྩལ་གྱི་རྩ་བ་གཙོ་བོ་དེ་རེད་ལེ། ལགས་སེ། དེ་གི་བྱ་བ་དེ་ད་ཡར་ངོའི་ཟླ་བ་བཞིན་དུ་ད་རུང་ཇེ་དགའ་ཇེ་སྐྱིད་འགྲོ་ལེ་གི་བཀྲ་ཤིས་སྨོན་ལམ་ར་འོ། ལགས་སེ་ལགས་སེ་ལགས་སེ། ཁོང་རྣམ་པ་ཚང་མ་འོ་བརྒྱལ་ཆེ། བཀའ་དྲིན་ཆེ། རེད། ངོ་མ་ངས་ཚོ་དགའ་སྐྱིད་གླིང་ཁ་ཡིན་ན་ད་ལོ་སྐབས་ལྔ་པ་ར། ད་སྐབས་བཞི་ནང་ང་ཚོ་བོད་ཀྱི་ས་ཆ་མང་པོ་ལ་སོང་ཡོད། ལགས་སེ། ཨ་ནི། སྲོལ་རྒྱུན་གྱི་རིག་གནས་ཡིན་ནའང་འདྲ། ད་འུ་ཚོ་རྩེད་མོ་ཡིན་ནའང་འདྲ། མང་པོ་ཅིག་ལ་ད་རང་གི་སློབ་སྦྱོང་བཟོ་རྒྱུ། ཨ་ནི་གོ་སྐབས་མང་པོ་རག་བྱུང་གོ། ལགས་སེ། རྫ་ཆུ་དུ་འགྲོ་རྒྱུ་ད་རེས་ཐེངས་དང་པོ་ཡིན་ངོ་མ། དང་པོ་ལྟ་འདི་རེད། ཆུ་གྲང་མོ་ཆེ་འདུག་གོ། བློ་མ་བདེ་དེ་འདྲ་རེད། ཡིན་ནའང་ངོ་མ་མ་འདུག་ག་ལེ་ག་ལེ་མ་བཙན་འོང་དུས་ད་དེ་ཚོར་སྣང་དེ་ཡང་མི་ཚེ་འདི་ནང་མ་འདྲ་བ་ཅིག་རེད་གི། ད་བཤད་དགོས་ན་ཡང་མང་པོ་ཅིག་བཤད་ཤེས་མ་ར། དཔེ་རེད། ཨོ་ཡ། རེད་དེ་ལ། ཡ་ཡི་དཔེ་རེད། ད་ནི་ང་གི་ད་མཉམ་ལ་སླར་ལེན་ན་ཅི་འདྲ་ཧ། ཡ་ཡ་ཡ། དེ་ལས་ཡག་ས་ད། ཡ་ལ་ཅི་ལ། རྒན་འབྲོང་ལུང་པ་ཅི་རེད་ད། མདོ་འཛིན་ལས་ཀ་ཆོག་ལས་འདི་ད་ལས། རྫ་ཆུ་ཆུ་ཁ་ཐོག་ཏུ་ང་ཆིབས་རྫས་རེད། རེད་ལ། ཡ་ད་ནི་རྒན་འབྲོང་ལུང་པ་ཟེར་རེད་ལ། རེད་འོང་རེད། རེད། ཡ། ཨེ་མ་ང་ཡི་ང་ཡི་ཕ་ཡུལ། ས་ཆེ་པོ་རྒན་འབྲོང་ལུང་པ་རེད།